བོད་སྐད་ཀྱི་འགྲེལ་བ་རེ་བསྐྱོན། དེ་སྐད་ཀྱི་དོན་སྙིང་པོ་ལ་ཡང་ངས་ལག་པ་འཛུགས་བྱས་པ་ཅིག་ཁྱེད་ལ་ཨའོ་ཅང་ད་གྲུབ་འབྲས་དག་སོང་ང་ཡོད་མ་ལ་ངས་བོད་ལ་ཁྱེད་ལ་མ་རེད། ཡིན་ནའི་ཨ་ནི་ལག་པའི་མི་འདི་འདུག་ཟེར་ས་མཉམ་དུ་ཡ་དྲང་བདེན་མི་འདུག་ཞུ་རེད། དྲང་བདེན་ཞུ་ན་ལག་པ་འཛུགས་ཁན་སྐད་ཤུགས་འཛུགས་ཁོ་ན་དེ་ང་རེ་ཁོང་ཁ་ཟ་ཡ། ཨོ། དེ་འདྲའི་ཟེར་གྱི་མེད་པ་རེད་ན། དེ་འདྲའི་ཟེར་དུས་ཚོད་ན་དེ་འདི་བླ་མ་གི་གོ་ས་ལས་འདི་ཞུ་བར་བ། དེ་འདྲ་ཞུ་དགོས་པ། ཡིན་ནའི་ཡང་ཁོ་སྨན་ལྗོངས་ལ་གོ་ནས་ནི་ཨོ་ས་ཡིན་ས་རེད། ཁོ་གཞུང་ཆེན་ཡིན་གོ་ན་ཡ་གཙོ་བོ་དེ། ཇ་ཆིངས་འཛུགས་པར་ཇ་ཆིངས་དག་པ་ཅིག་ཡར་ཁོ་བསྒྲུབ་བྱ། དེ་མ་ཐག་པ་ལ་ཡ་རྐུ་མ་ཤོར་བ། རྐུ་མ་ཤོར་དུས་ཡང་རྐུ་མ་དེ་ལ་ཡ་ནི་ཁོ་ཇ་ཆིངས་དེ་རྐུ་མ་འདི་ག་དེ་ཏོག་ཏོག་ཁོ་བྱ་དགོས། ཨ་ནི་ཁྱོད་ཡང་མ་ཐོན་ཚོད་དང་དེ་ཚོ་རྐུ་ལ་དོགས་པ་ཁོ་དོགས་པ་དེ་ཚོ་ལ། འདི་རྐུ་མ་གི་གདོང་ལ་ཡང་ཕིག་ཏུ་རྐུ་འདུག་ཁྲུ་བའི་ནག་པོ་དེ་དར། ཨ་ནི་ཁོ་ལ་དེར་རྣམ་པའི་རུ་ཞུ་ཟེར་རྐུ་མ་ཤོར་བ། ནི་རྐུ་མ་གློ་བའི་ནང་ལབ་ཚེ་ཨ་ནི་རྐུ་མ་དེ་གློ་རབ་ཏུ་འགྲོ་དགོས་བྱུང་བ་ནི་ཇ་ཆིངས་དེ་ཡང་ཞིག་པོ་རྒྱག་འགྲོ། དེ་ཇི་ལྟར་ཡང་ལག་ལ་ཆ་ཆེ་མེད་པ་ལ་ཆ་ཆེ་ཡོད་ཤག་ངས་བླ་མ་རྡོ་རྗེ་དམ་ཆོས་གླིང་པའི་ས་ཁམས་པའི་དོན་ཕ་ན་ང་སོང་པ་སོང་། དེ་འདྲའི་ཅིག་ཡིན་པ་རེད། དེ་མ་ཤི་གམ་པ་དེ་མ་གམ་པ་ཡིན་པ་མ་ཤི་མ་མ་བཅངས་ཟེར་དེ་ནས་བྱེད་ཆོག་རེད་བ། འདི་ཡང་དགོན་པའི་དོན་ཡོད་མི་སོགས་རེད། དགོན་པའི་དོན་ཡོད་ཡང་དེ་ལག་པ་བཅངས་རྐང་པ་བཅངས་གང་ཡོང་ཟེར་ན་ནི་དེ་གོ་རྐང་པ་ཉིན་ཞག་རང་ནང་ཚོགས་མ་ལ་ཁོ་རྐང་པ་བཅངས་ཚོགས་མ་རང་། མ་གཞི་སོ་ཤ་ལ་ཡོད་ན་རྐང་པ་གཡས་པ་དེ་སྐད་དུ་མ་ཤིག་རྐང་པ་གཡས་པ་ཐེ་མ་དེ་རྐང་པ་གཡས་པ་ཐེ་མ་མ་ནོན། དེ་ལག་པ་འདུག་སེ་མ་འདུག་སེ་སྙིང་པོ་ཁ་ཆར། ངས་ནི་བ་དོ་ཅི་དུང་ཚེ་འདུག་སེ་གཡས་མེད་འདུག་ཡ་ཀོ་ནི་རོ། བ་ཡ་གི་ཡ་ཀོ་ཡ་གཡས་སུ་ཀོ་སུ་མ་གཞི་གཡོན་སྐོར་རོ། གཡོན་སྐོར་གསུམ་གཡས་སྐོར་གསུམ་གཡས་སྐོར་གསུམ་དེ་མེད་ན་གཡོན་སྐོར་གསུམ་དང་གཅིག་ག་ཡོད་ན་ཡང་གཡོན་སྐོར་གཅིག་གཡོན་སྐོར་གསུམ་དང་གཡས་སྐོར་གཅིག་ཟེར་གི་ཅིག་ཡོད་རེད། ད་གང་ལྟར་དེ་ཡང་བྱས་ན་གསུམ་གསུམ་དེ་རེད། བ་ཡ་གི་ཡ་ཀོ་ཡ་གཡས་སུ་ཀོ་ཡོད་ཟེར་ན། དེ་རྗེས་ཡིན་མིན་པ་ཡི་རྣལ་འབྱོར་མ་བྱས། དེ་ནི་ད་ལྟ་ཁ་ཤས་ལ་ཡོད་པ་འོ་མའི་རིགས་པའི་རྣལ་འབྱོར་མ་བྱས། འགྲོ་བ་དེ་རྣལ་འབྱོར་དེ་ཚོ་མ་ཡོང་རང་ཡོང་རེད། དེ་མ་ཡོང་ན་དེ་སེམས་དཀའ་དང་དགོས་པ་རེད། ཁམས་ཞེས་དང་ཐ་མ་ཤ་ལས་དཀའ་ཁམས་ཞེས་དང་དྲག་པོའི་སེམས་རེད། དེ་མ་ཡོང་ན་གང་དུ་མ་དང་མགོ་ཁེལ་ཡོད། མ་ཡོང་རང་ཡོང་རེད། ད་ནི་ད་དེ་དེ་པོ་རེད། དེ་དུས་ཙང་ཨ་ནི་ད་ཁྱེད་རང་ཚོ་ཡང་རྣལ་འབྱོར་ཐམས་ཅད་མ་ཡོང་རེད། ང་ཚོ་བོད་ཀྱི་རྒྱལ་བ་ཕལ་ཆེ་བ་ཐམས་ཅད་ཀྱི་ཐོག་གི་རྣལ་འབྱོར་ལ་རྣམ་པ་ཅན་དང་འདྲ་བ། ནི་ག་རིང་ཆེ་བ་ང་ཞིག་རེད། ས་འོག་ནས་འོག་ནས་ཤོར་རྒྱུ་དང་ང་ལོག་ས་འོག་སེམས་ས་གསུམ་གྱི་རྣལ་འབྱོར་མ་དང་ང་ལོག་ཚུལ་ཅན་དྲངས་ནས་བཏང་ནས་ཡང་ན་བུན་ཐིབས་པ་ནང་བཞིན་གནམ་ནས་ཀྱང་ནི་པའི་བར་བ་ཅིག་ག་ཚོད་རེད། ད་ཁ་བ་བུ་ཡུག་ཐིབས་པ་ནང་བཞིན་བར་ནས་ཡོད་ཀྱི་འདུག་དེ་འདྲའི་དཔག་ཏུ་མེད་པ་ཅན་དྲངས་ནས་ཨ་ནི་ད་ཅན་དྲངས་ཏེ། དེ་ནི་རང་གི་དེ་ནི་ལྷ་སྐྱེས་པ་དེ་ལ་ནང་མ་མཉམ་དུ་སྲིད་རྒྱུ་རེད། སྐྱེས་པ་ན་རབ་ཏུ་འབྲིང་དེ་མཉམ་དུ་མ་མཉམ་དུ་སྲིད་རྒྱུ་རེད། ནང་ང་རྣལ་འབྱོར་མ་དེ་སེམས་ཀྱི་སེམས་ཉིད་མ་སེམས་རྒྱུ་རེད། ཧ་གོ་སོང་ང་། དེ་ལ་བག་ཉལ་གསུམ་སད་པ་ཟེར། དེ་ལ་ཡང་ནི་ད་དེ་རང་གི་རྟོགས་པ་ང་ཚོ་རྩིས་ཟིན་པ་དེ་ད་ཕྱི་ནང་གསང་གསུམ་དེ་ཡང་ནི་ད་བོ་དེ་ནི་ངེས་པར་རྟོགས་པ་ཡིན་པ་མངོན་སུམ་རྟོགས་པ་ཡིན་ན་འདྲ། དོན་སྤྱི་གི་རྟོགས་པ་ཡིན་ན་འདྲ། ད་མོས་ངོ་བོ་དེ་ནང་གི་གསང་བའི་ཐ་སྙད་བྱས། བདེ་སྟོང་མཉམ་པར་བཞག་སྟེ་གསང་བའི་ཐ་སྙད་བྱས། ནང་གི་དེ་ཕྱི་ལོགས་ཀྱི་ད་སངས་རྒྱས་དང་ཕྱི་སངས་རྒྱས་མ་ཡིན་པ་དང་ད་འགྲོ་བ་ཐར་པ་ཀུན་མཁྱེན་གྱི་རྣལ་འབྱོར་དང་ཚང་མ་མཉམ་དུ་བསྲེས་ཏེ་ད་རང་གི་དེ་རང་དེ་བསྟན་པ་ནི་དེ་བསྟན་པ། ད་བསྟན་དུས་ཀྱང་རང་གི་ད་དེ་ལ་ཡང་ཡུལ་འདི་ནས་ནི་དེ་ལ་སྐྱེས་པ་ཐམས་ཅད་ཀྱི་ད་ག་རང་དེ་སྦོ་གོ་མི་གནས་ད་ག་རང་ཡིན་གསུང་བ་རེད། གནས་ད་ག་རང་ཡིན་གསུང་བ་རེད། བ་ཁ་ཤས་གསུངས་ཡོད་ད་ཡུལ་ནི་ཡིན་ཡིན་ཐག་ཆོད་གོང་མ་གསུམ་གསུམ་ཡིན། གནས་ད་ག་རང་ཡིན་གསུང་བ་རེད། ད་ག་རེ་ནས་སྟེང་ལ་གསང་སྔགས་དཔའ་བོ་དཔའ་མོ་བཞུགས་ཚོགས་བསགས་འགོ་ཚུགས་ད་ཚོགས་བསགས་འགོ་ཚུགས་ཆོག་རེད། ནང་གི་ཕོ་ཉ་ས་ཆེན་སྐྱེས་ཡོད་རེད། གང་ཡང་ཕོ་ཉ་གང་ཡང་ཕོ་ཉ་ངོ་སྤྲད་མི་ཐུབ་མཁན་མ་རེད། ཕྱིའི་ཕོ་ཉ་མ་བསྟན་གྱི་གསུང་དུ་སྟེར་རེད། སྟེར་བ་ཡོད་ད་ཕན་མི་ཐུབ་ནི་ཟ་སུ་མ་རེད་པ་དང་ཁོ། ཟ་སོང་སུ་མ་བསྟན། བམ་སུ་འདྲེ། ཁོ་སུ་གྱོད་ཞིག་ལ་འདྲེ་མ་མ་སྐྱེས་ན་བཙལ་བ་ལ་ད་ག་ཟེར། ཚུར་ཚུར་བཏང་ན་ང་སྙིང་སྟོབས་སྟེར་ཡོད་ནི་མ་རེད། གྱོད་ཞིག་ལ་ད་འདྲེ་མ་རེད། ཧ་གོ་སོང་ང་ཁོ། ཨ་ནི་འོ་མ་ཚ་བ་ཡོད་པ་ཞིག་ད་ཟེར་གོ་དེ་ཚ་ཚ་ཐུག་དོ། དེ་ལ་ཚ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 ། དེ་ལ་འོ་མ་ཚ་བ་ཡོད་པ་ཞིག་ད་འདི་ལ་གསུམ་འདི་ལ་གསུམ་ཡ་ལ་གསུམ་ཀུན་ལ་གསུམ་དེ་ཀོ་ཟེར་ཨ་མ། འདས་ས་གི་སོང་ཚ་བ་ཡོད་པ་ཞིག་ཚ་བ་དེ་མ་ཡོད་པ་ཞིག་ཆོས་དེ་ལ་རྣམ་པ་དེ་ལ་རྣལ་འབྱོར་གྱི་བདག་ཉིད་དུ་ངའོ། ད་རྣམ་པ་དེ་རྣལ་འབྱོར་བདག་ཉིད་དངོས་གནས་ང་རོ། ཐམས་ཅད་ད་ཐུགས་རྗེ་རེ་ལྟོས་བ། འོ་དེ་ལ་ཡ་ད་ཨ་ནི་ད་ནས་གི་པའི་དེ་གོམས་ན། དེ་ནི་རང་ལ་ཅང་ཏུ་ཏང་ཁམས་སུ་བ་བྱིན་གྱིས་བརླབས་ཏེ་ནང་ཚང་ནི་ཡིད་གཉིས་ཆེན་པོ་ནི་བྱིན་གྱིས་བརླབས་ལ་སོགས་པ་དང་ད་གནད་འགག་ཆེ་ཤོས་རེད། དེ་ནི་རྩ་དང་ཁམས་ཀྱི་རླུང་དབུ་མར་འདུས་པ་འདི་ཡ་ལ་ཡང་ཧ་ཅང་གི་ད་བྱིན་རླབས་ཆེན་པོ་ཡིན། འདི་ནི་ཅི་ག་རྩ་ཆེན་པོ་ཞེ་པོ་ཅིག་རེད། ནང་ན་ཨོ་ཐུ་ཧ་གོ་སོང་ང་། ད་མ་གཞི་དེ་ས་ཉིན་མོ་ཁྱེད་ཡ་རེད་ང་། ད་ཡིན་ན་དེང་དེ་ནས་མ་དུས་ཚོད་རིང་པོ་སོང་ཙང་ཁྱེད་ག་ནས་མ་ལོག་མ་གཞི་དེ་ད་ཧེ་མ་ཁ་ཐོག་ད་པོ་དེ་ལ་པོ་དེ་མ་ཞིག་ལབ་མ་ས། པོ་དེ་མ་ཞིག་ལབ་པ་སོང་དེ་མ་གཞི་སང་ཉིན་ནས་སང་ཉིན་ཁོང་མ་རེད། དེ་ཡིན་ན་ད་དེང་དེ་མ་ཕེབས་པའི་མང་པོ་ལབ་བསྡད་ན་ནི་བུ་མ་ར་དེ་ནི་ཏོག་ཙམ་མ་མགྱོགས་པ་བྱུང་རེད། མ་གཞི་དེ་ཞུས་ཀྱི་བར་དུ་སོང་པ་རེད། ད་ཞུ་མ་ག་ལ་ག་མ་བྱ་ར་བ། དེ་ལས་ཀ་དེ་ནི་མ་གཞི་དེ་སེམས་ནས་སྒོམ་རྒྱག་ཡག་གི་ཚོར། ནས་ཀྱང་སྒོམ་རྒྱག་ཨ་ནི་སང་ཉིན་ཟླ་བ་བ་ཞིག་ལ་མ་ཞིག་ནས་ཚེ་མ་འགྲོ་ཡག་གི་ཚོར་ར་བ། དེ་ང་ཚོ་སྒོམ་རྒྱག་འདི་མི་འདུག་སྒོམ་རྒྱག་ལ་མི་འདུག་བ། འོ་བྱས་ཡོད་ཙང་ད་མ་ཆུང་རྒྱག་རྒྱག་ད། འོ་འོ་ཅིག་ལ་བ་སོང་། བྱས་ཙང་གསང་བ་འདུས་པ་ལ་ལུས་པོ་ཆ་ཤས་སྐྱེ། ལུས་པོ་ཆ་ཤས་སྐྱེ། དེ་ཚོ་ལ་རྩ་ཡི་རྩེ་མོ་ལ་སྐྱེ། ནང་ལོགས་སྙིང་གར་སྐྱེ་ཡོད་མ་རེད། སྙིང་ག་ལ་སྐྱེ་ཡོད་རེད། རེད་པ། ཆུ་སྲིན་ཛ་ལན་དྷ་ར་ཙི་ཙ་ཛ་ལན་དྷ་ར་འདྲ་ག་སྐྱེ། རྣ་བ་གོ་ད་རེད། གཡོན་པ་རྣ་བ་གོ་ད་རེད་གོ་ད་རེད། ཨ་ནི་ཨ་བོ་ལྟད་མོ་ཀུ་ལི་ཏག་ཏག་ཟེར་ན་དེ། འདི་རྩ་སོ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 ་སྐྱེ། རང་གི་རྩ་ག་བ་ཡོད་སོ་སོ་སོ་སྐྱེ་བ་ཡིན་པ་རྩ་ཡི་རྩེ་མོ་ལ་སྐྱེ་བ། རྩ་ཡི་རྩེ་མོ་ལ་སྐྱེ་བ་རེད་སྐྱེ་བ་རེད་དེ་ག་རེད། ཡུལ་ཉི་ཤུ་གི་གནས་གཉིས་ཀྱི་འདུག་ག་ཨ་བོ་ཏ་སངས་རྒྱས་དབང་དེ་ནས་དེ་ལ་སྐུ་ཡི་གནས་བརྒྱད་གསུང་གི་གནས་བརྒྱད་དེ་ལ་བོ་རེ་སོང་བ་ནས་མང་པོ་ཞིག་འདུག་ག་ཛ་ལན་དྷ་ར་སོགས་དེ། ད་ལྟ་དེ་ཡུལ་ཉི་ཤུ་གི་འདུག་ག་ཡོད་རེད་བ། རྒྱ་གར་ལ་མང་ཆེ་རྒྱ་གར་ལ་ཡོད་རེད། བོད་དུ་བ་ལ་ཡོད་རེད། ག་ས་ལ་འདུག་ག་ཛ་ལན་དྷ་ར་སོགས་ཛ་དེ་ག་དེ་འདྲ་མཛད་པ་དུ་ཡོད་རེད། ཀུ་ལི་ཏ་ནི་ཀུ་ལི་མི་ནང་ལ་ཡོད་ཟེར་བ། ཀུ་ལི་ཏ་དང་སེང་གེ་དེ་ཚོ་ད། པད་མ་དང་དེ་བོང་ག་དེ་ཚོ་གང་ལ་ད། ཚིག་ཆེན་བརྒྱད་དང་དེ་ནི། དབང་པོ་སྒོ་བརྒྱད་དང་དེ་ཚོ་གང་ལ་ད་མིང་བསྒྱུར་བ་དེ་གང་ལ་དེ་རྒྱ་གར་དུ་བ་ལ་ཡོད་རེད། དེ་བ་ག་གནས་དང་ད་ལྟ་ནང་ཉིད་གཅིག་པ་ཡིན་པའི་རྩ་ཡི་རྩེ་མོ་ལ་བཀོད་པ་དེ་ཚོ་ལ། དེ་རྣལ་འབྱོར་མ་མཐར་ཐུག་པའི་སྐྱེ་མེད་ཀྱི་ཆོས་རྣམས་རང་ག་རེ་ཚུལ་བཅས། ནང་ལོགས་ལ་དབུ་མ་32་དང་མཉམ་དུ་ངོ་སྤྲོད་སྒོམ་བྱ་ལས་སླ་པོ་རེད། ལག་ཏུ་སླེབས་ཏེ་ལག་ཏུ་བླངས་བདེ་བའི་ཁྱད་ཆོས། རྟོགས་པའི་སྐྱེ་ལས་ལ་རྩ་བ་ལ་ཡོད་པ་ཡིན་ཙང་རླུང་སྙིང་ག་ལ་ཚུར་འདུ་བ་ལ་རྩ་བའི་རྩེ་མོ་རྩ་བ་ལ་གོ་བ་ཡིན་ཙང་སྐྱེ་ལས་སླ་བ་ཡིན་ཟེར། དེ་ཚོ་ལས་སྙིང་པོ་མ་ཟ་ལ་ཡིན་ཟེར། ང་དེ་ཟབ་གནད་ཁྱད་པར་ཅན་ཚུགས་པ་རེད། རིགས་ཀྱི་འདི་ལྟར་ཟབ་གནད་པའི་ཐུན་མོང་མ་ཡིན་པའི་ཟབ་གནད་ཆེན་པོ་ཞིག་ཚུགས་པ། དེ་བས་ནམ་རྒྱུན་དེ་ནི་ཟབ་ཁྲིད་མ་ཐོབ་པ་རྣམས་ཀྱིས་དེ་བཞིན་ལྟར་མི་བྱའོ་ཟེར་ཏེ་ཐུན་མོང་མ་ཡིན་པའི་བླ་མའི་རྣལ་འབྱོར་དེ་དང་། ལུས་དཀྱིལ་གཉིས་འདི་ན་ཡོད་པ་སོང་ཙང་དེ་ལ་བལྟ་བར་མི་བྱའོ་ཟེར། ཁྲིད་ཐོབ་སོང་ན་ད་ལྟ་ནི་ཡང་དེ་ལུས་དཀྱིལ་སྒོམ་དགོས་རེད། དེ་མ་སྒོམ་ན་དོགས་སློང་བྱུང་རག་ལ། ཁྲིད་ཐོབ་ནས་ལུས་དཀྱིལ་མ་སྒོམ་ན་དོགས་སློང་རེད་ནི། ད་དེ་དབུལ་པོ་གཏེར་རྙེད་པ་ནང་བཞིན་རེད། ད་དེ་ད་རེས་དགའ་སེམས་ཟེར་ནས་སྒོམ་དགོས་རེད། དབུལ་པོ་ལ་གཏེར་རྙེད་ནས་དགའ་སེམས་མེད་ན་ཆོག་སེམས་མ་བྱུང་བ་རེད། དབུལ་པོ་ད་དུས་ནས་དབུལ་པོ་ད་ག་དུས་ཀྱི་ད་ལྟ་འདི་ཡུལ་ཉི་ཤུ་རྩ་གསུམ་མཁན་དེ་ཕྱི་ལོགས་ཡུལ་24་ཡོད་རེད། དེ་ཁ་སང་ངས་ཞུས་ཚར་ཡིན་པ། ལྷ་དབང་ཕྱུག་ཆེན་པོའི་ཡུལ་24་གནས་སུ་དུར་ཁྲོད་ཆེན་པོ་བརྒྱད་གང་ལོགས་ལ་དབང་ཕྱུག་བདག་ཏུ་བཟུང་ཡོད་རེད། ང་རང་ཚོ་ད་དེ་ཕྱིའི་དབང་ཕྱུག་རེད་པ། ང་རང་ཚོ་ནི་ང་རང་ཚོའི་དབང་ཕྱུག་རེད་པ། ང་ཚོ་རྒྱུད་ལ་དབང་ཕྱུག་ང་ཚོའི་རྒྱུད་ཀྱི་ལས་རླུང་དང་། ང་ཚོའི་ལས་ཀྱི་ལས་རླུང་དང་། ཐ་མལ་སྣང་ཤེས་དང་། ང་ཚོའི་རྒྱུད་ཀྱི་བདེན་འཛིན་མ་རིག་པ་དང་། སྒྲིབ་པ་རྒྱུད་ཀྱི་གང་ལོག་དང་ཐ་མལ་སྣང་ཤེས་དང་། གཉིས་སྣང་ཐ་མལ་དྲི་མ་དང་། ནང་ལོགས་དབང་ཕྱུག་ང་རང་ཚོའི་རྒྱུད་ཀྱི་དབང་ཕྱུག་རེད། ང་རང་ཚོའི་རྒྱུད་ལ་ང་རང་ཚོའི་རྒྱུད་ཀྱི་དབང་ཕྱུག་རེད། བྱས་ཙང་དབང་ཕྱུག་ཟེར་མཁན་དེ། ས་འོག་ས་སྟེང་ས་བླ་གསུམ་ཆ་ལ་སྔ་མ་དག་པ་གསུངས་འདུག་ས་གཞི་གཞུང་འཛིན་དབང་ཕྱུག་དབང་ཕྱུག་ལྟེ་བ་དེ་ས་དེ་གཞུང་འཛིན་དབང་ཕྱུག་རེད། གཞུང་འཛིན་དབང་ཕྱུག་ཟེར་ན་ཨ་མདོ་གོ་མྱོང་དེ་ལ་ད་སུམ་ཅུ་རྩ་གསུམ་ཟེར། སུམ་ཅུ་རྩ་གསུམ་མ་འཛམ་གླིང་མ་རེད་བ། དེ་ནས་ཡང་ནི་ཧབ་ཐོབ་རེད། དེ་ནས་ཡང་གངས་ཅན་རེད། དེ་ནས་ཚུར་བབ། དེ་ནས་གཞུང་འཛིན་དབང་ཕྱུག་རེད་བ། མཐོ་པོ་མཐོ་པོ་རེད། སངས་རྒྱས་བཅོམ་ལྡན་འདས་ལ་དམག་རྒྱག་ད་དེ་གཞུང་འཛིན་དབང་ཕྱུག་ནི་མི་མ་གོ་བ་དུས་དེ་བ། དེ་ནས་འདི་ལ་ཡང་ལྷ་ཡི་ཁ་དོག་བདུད་ཀྱི་ཁ་དོག་རེད་བ། དམག་རྒྱག་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་བདུད་འདུལ་བར་མཛད་པ་དེ། དེ་བདུད་ཡིན་ན་མ་ཡིན། དབང་ཕྱུག་མདའ་ང་རང་ཡིན་ན་མ་ཡིན། མི་དག་གཞན་གཏི་མུག་སོང་མདའ་ཡིན་ན་མ་རྒྱག་དེ་གཞུང་འཛིན་དབང་ཕྱུག་ནི་མ་རྒྱག་ཡིན། ཞོགས་པ་ཉི་མ་ཤར་གོང་ལ་མ་ལངས་ན་སྔ་པོ་ནས་མ་ལངས་ན་མདའ་དེ་ང་རང་ཚོ་ཕོག་འདོད་ཆགས་མདའ་ཕོག་འདོད་ཆགས་སྐྱེ། ཞེ་སྡང་མདའ་ཕོག་ཞེ་སྡང་སྐྱེ། ཕྲག་དོག་མདའ་ཕོག་ཕྲག་དོག་སྐྱེ། ང་རང་ཚོ་ནམ་རྒྱུན་ཡིད་ལ་དེ་ག་འདྲ་དེ་འདྲ་ཞེ་འདོད་ག་ཚོད་ནས་མ་སྐྱེ་བ། མ་འཇའ་ཞེ་འདོད་དེ་འདྲ་ནང་སྐྱེ་རེད་ང་རང་ཚོ། ང་རང་ཚོ་ཚེ་གང་ཡག་པ་དེ་ག་འདྲ་ཡིན་ན་མ་མདའ་རྒྱག་དགོས་ཉི་མ་དུ་མ་མདའ་རྒྱག་ཞེ་འདོད་ཆེ་རུ་འགྲོ་རེད། བྱས་ཙང་ཞོགས་པ་གང་ཞིག་ལྟར་འཚོ་བ་ངོ་ནས་གུས་པ་ཡིན་གོ་བ། མ་གཞི་བྱུང་ན་ཡང་ཐོ་རངས་སངས་རྒྱས་པའི་དུས་ཚོད་སངས་རྒྱས་པའི་དུས་ཚོད་ཡར་ལངས་རྗེས་ཡང་ན་ཕྱི་དྲོ་ཡག་ཤོས་རེད། ཉི་མ་ཤར་ནས་ནང་ལ་ཉལ་དེ་ཡར་དེ་ལ་དེ་མདའ་ཆ་ཚང་ཅིག་ཡང་ཐུག་པ་ཡིན་གོ། ཉི་མ་བ་དང་། གཞུང་འབྲེལ་དབང་ཆེན་ནས་མ་ད་དེ་ང་ཚོ་ཐུག་པ་རེད། ཉི་མ་ཤར་ཤར་ལ་ཉལ་དེ་ནས་མགོ་ཐོག་ཐོག་གང་ཞིག་ལྟར་འཚོ་བ་ངོ་ནས་གུས་པ་ཡིན་གོ་བ། ཁ་སང་ནངས་པ་ཚར་18་ཅིག་ལ་ལྔ་བྱས་ལ་བཞག་དེ་འཛོམས་པའི་ཐོ་རངས་ཐུག་ཡོད་རེད་ཁ་སང་ལབ་ཚར་ཡིན་པ། དུས་ཚོད་རྣལ་འབྱོར་མ་ཡིན་ནའི་བསྐུལ་བ་ལྟར་བྱེད་དགོས་རེད་བ། བྱེད་པ་ཐོ་རངས་དེ་སངས་རྒྱས་པའི་དུས་ཚོད་རེད། དུས་ཚོད་ཡར་ལངས་ན་ཁོ་མདའ་རྒྱག་ཡོད་མ་རེད། ང་ཚོ་གང་འདོད་ཟེར་ན་ང་ཚོ་ཁེར་ཁ་ར་མདའ་དགོས་ཀྱི་ཡོད་མ་རེད། ད་ལྟའི་ལས་སངས་རྒྱས་དུས་ནམ་ཡར་དེ་ན་དེ་ཡིན་ན་མ་ཉོན་མོངས་དུག་གསུམ་མདའ་རྒྱབ་དེ་ཐང་ནས་ཉོན་མོངས་ཡོད་རེད་ཞེ་འདོད་རྒྱབ་དེ་ཉོན་མོངས་བྱུང་བའི་འགལ་འགྲོ་བ། ད་ཡིན་ནའི་དྲག་པོ་ཆ་དེ་ལ་ཡང་ཁོ་ལ་ཞི་བའི་དབང་དྲག་མང་པོ་ཡོད་ས་རེད་བ། དྲག་པོ་ཐམས་ཅད་དེ་ད་རི་རབ་རྩེ་ལ་ཐོན། རི་རབ་རྩེ་ལ་ཡོད་རི་རབ་རྩེ་ཐོན་འོ་ད་དེ་ཚོ་བ་ད་རི་རབ་རྩེ་ལ་མ་བཏུལ་རེད་མ་གཞི་གང་ག་བཏུལ་རེད། དེ་ཞོགས་པ་ཐོ་རངས་ལངས་སུ་ཡོད་རེད་ང་ཚོ་དཀའ་ལས་ཁག་པོ་འདུག་ཞོགས་པ་ཁ་ང་མང་པོ་ཞིག་བཏོན་དུས་ཙང་ནི་གྱེན་ཐག་རུ་དེ་མ་ནས་དེ་ལ་རླུང་ལངས་འགྲོ། མ་གཞི་ནི་རྒྱ་མི་ལུགས་སུ་ཡར་ཞོགས་པ་སྔ་པོ་ལངས་འགྲོ་སྔ་པོ་དེ་ལངས་ཐོ་རངས་ལངས་རྗེས་ནི་སོང་དུས་འདུག་བྱས་རེད་བ་ཡང་ཡང་ཀྱང་ཅིག་བཏོན། ཡང་དེ་ནས་མ་མ་ཉལ་འགྲོ་འདུག་ད་དེ་ནས་རྦད་དེ་ལངས་མ་མི་འགྲོ། ང་ཕུ་ལེ་ལུགས་དང་ཕུ་ལེ་ཨ་ནི་རེད་ཐུག་རེད། ཞོགས་པ་ཐོ་རངས་ལངས་རྗེས་ཀུན་གཏི་མུག་ཏུ་ཁོང་ཚོ་ཚ་ཆུང་སྦྱང་རིགས་ཀྱང་། ཡང་བལྟས་སོང་ནས་མ་ཉལ། ད་དེ་མ་བ་ཚོ་ཅིག་མི་འགྲོ། འོ་དེ་འདྲ་ཡིན་ས་རེད། ཨོ། འདི་ཚ་ཡང་ཨ་ནི་གི་གཙང་པར་གོང་གི་ཞོགས་པ་ཐོ་རངས་ལ་དེ་ད་དེ་མ་བྱས་གོང་དུ་ཡང་ཁྱོད་ཀྱིས་བཏང་། ཁྱོད་ཀྱིས་བཏང་། ད་རྒྱབ་ཚར་དགོས་ཟེར་ལ་ནི་མ་ཉལ། དེ་ཙང་ད་ཉིན་24་ཙམ་ང་ཚོ་དེ་ལ་དངོས་གནས་ཡིན་བསམ་དེ་བྱས་ན་ཉིན་24་ཧ་ལམ་དེ་ང་ཚོའི་རྩ་ཁམས་བྱིན་གྱིས་བརླབས། གཏོར་མ་ཨོ་ཟེར་བྱས་སོང་ན་ཚེ་ང་རང་ཚོ་ག་ཚོད་ད་ཕྱག་རྒྱ་རོགས་བྱས། ཁོ་ནས་རླུང་ལ་སོགས་པ་དུས་ག་ཚོད་དེ་ནས་ག་ཚོད་ཕྱག་རྒྱ་ལ་བརྟེན་ནས་དེ་ནས་སྲོག་རྩོལ་བསྡམས་པ་ལ་བརྟེན་ནས་དེ་ནས་རེད་པ། མི་རུང་ཚོ་ལ་དེ་ནས་དེ་རེད་དང་སྒྱུ་ལུས་ཀྱི་ཟུང་འཇུག་དུ་མ་སྐྱེ་ཡང་རོགས་བྱེད་ཡོད། རྣལ་འབྱོར་ལམ་སྦྱོང་ལ་གྲོགས་མཛད་པའི་སྲིད་དང་ནི། དཔའ་བོ་མཁའ་འགྲོའི་རྣལ་འབྱོར་ལམ་སྦྱོང་ལ་ཡང་གྲོགས་མཛད་པ། གྲོགས་མཛད་པ་ཡིན་ཙང་དེ་ཉིད་འདི་ང་ཚོ་ཡོད་ཟེར་ལབ་ན་འདི་སྙིང་པོ་ཡིན་ཙང་ཡིད་ཆེས་བྱས་ཤེ་ན། གྲོགས་ནམ་སང་མཛད་ཡ་མི་འདྲ་བ། ད་ཡིད་ཆེས་པ་རེད་པ། དེ་ངོ་ཡིན་ནས་ཉིན་24་དང་གནས་ང་24་དེ་ང་རང་ཚོའི་དེ་འདིར་ཡ། ད་ང་འབོ་བ་པ་མ་ཞུ་ཚ་ནི་ལག་ཐག་རེད་པ། སོ་སོ་ང་ཚོ་བླ་མ་སྟོང་པ་འཇམ་དེ་ཚོ་ཚ་ནི་ཞུས་ཚར་ཡིན་པ། བྱས་ཙང་ང་ཚོ་ག་དུང་ཡིན་ནའི་ད་ལུས་ལ་ཡང་ལུས་དཀྱིལ་སྐྱེས་པ་ཡིན་ཙང་ནི་ལག་རྩལ་དང་། ལག་རྩལ་དང་སྲོག་རྩོལ་ཟེར་ཡ་དེ་ནི་ང་ཚོ་འདུག་བ། དེ་ལུས་དཀྱིལ་ལྷ་བསྐྱེད་ལུས་དཀྱིལ་ལྷ་ཕུལ་ཡ། ལག་རྩལ་གྱི་ཆོས་ལྷ་ལ་འདུག་ལྷ་བསྐྱེད་ཕུལ་ཡ། དེ་བྱས་ན་དངོས་གནས་ཕན་ཡོན་ཞེ་པོ་འདུག་ཟས་སྤྱོད་ལག་རྩལ་གཉིས་ཆ་ཡོད་རེད། སྨན་པའི་སྐུ་གཟུགས་ཟས་སྤྱོད་ལག་རྩལ་སྨན་གྱི་མི་འདུག་ལས་ཀ་མ་ཡོད་རེད། དུ་བ་ལ་དེ་མ་མཐོང་བ་བྱས་ནས་རྣལ་འབྱོར་ངོ་ཡོད་མ་རེད་དེ། ཟས་སྤྱོད་ཀྱི་གོམས་པ་ཆ་ཚང་མེད་ཟེར་གཉིས་ཀྱི་མ་ཐུབ་ནས་གོམས་པ་ཅིག་ལ་མེད་དེ་ཕ་ལ་ཡོང་འདུག་རེད། ཟས་སྤྱོད་པའི་ཆེད་ལག་རྩལ་པའི་ཆེད། ཕན་ཡོན་བསམ་གྱིས་མི་ཁྱབ་ཡོད་རེད། ཟས་སྤྱོད་ལག་རྩལ་གཉིས། མདུན་གྱི་ལུས་དཀྱིལ་ལྷ་ལ་ཡང་ཕུལ་ཡ། མ་འདའ་མ་འདའ་ད་ལྟ་ཟས་ལ་ཡང་ཕྱི་ཐུག་མི་འདུག་ན། སོ་སོའི་ཁ་ཟས་དེ། རང་ཉིད་རྣལ་འབྱོར་མ་སྐྱེས་ཚར་བ་དང་ཨ་ནི་ག་འདྲ་རེད་གཏོར་མ་ཡང་ཨོཾ་ཧཱུྃ་ནང་མཆོད་བྱིན་རླབས་ནང་བཞིན་བྱས། ཁ་དོག་དྲི་ནས་སྐྱོན་ཡོང་ཡོང་མ་གི་བདག་གི་ནང་བྱིན་རླབས་བྱས། ཨ་ནི་རང་ཉིད་ནང་རྣལ་འབྱོར་མ་གི་ཐིག་ལེ་རྩ་ཁམས་ལྷ་བསྐྱེད། ཨ་ནི་རང་ཉིད་ལ་སོ་སོའི་རྒྱབ་འདུག་ག་རང་ཉིད་རྡོ་རྗེ་སེམས་ཉིད་མི་འགག་དང་རྡོ་རྗེ་སེམས་ཉིད་མི་འགག་དང་སྐུ་དང་གསུང་དང་ཐུགས་དང་དབྱེར་མེད་བདག་ཉིད་རྡོ་རྗེ་རྣལ་འབྱོར་མ་དེ་དཀྱིལ་འཁོར་ཡོངས་སུ་ཟིན་པ་ང་ཡིན་ཆེ་བས། གང་ཡིན་གོ། བདག་ཉིད་ལ་རྡོ་རྗེ་སེམས་ཉིད་མི་འགག་བདག་ཉིད་ལ་ལྷ་ཟེར། ལུས་ཀྱི་ནང་ལ་ལྷ་ལུས་ཀྱི་ལྷ་རྣམས་སེམས་ཀྱི་ཨའོ་མ་སོགས་ཚིག་ཁ་ཡ་ལེགས་ཏེ། ད་ཅི་ཡོད་རེད་པ། ཚོགས་འཁོར་གྱི་ཚོགས་ཟ་ཐུབ་པ། ལུས་ཀྱི་ནང་སེམས་ཀྱི་ཨའོ་མ་སོགས་ཚོགས་འཁོར་གྱི་ལུང་བཅས། ལག་པ་དེ་གང་ཟ་ལུགས་བཅས། ལྟེ་བའི་གཏུམ་མོའི་འབར་ཁ་ཁུང་བཅས། དེ་ནས་སྙིང་ག་རྒྱ་ཡ་ཞིང་སྲེག་གི་ཚོད་བྱེད་མ། བལ་གྱི་དྭངས་མར་སྙིང་ག་འཇིག་འདོར་མི་མེད་པ་དང་རྩ་སྔགས་འབོག་ལ་མ་ཕུལ། བྱེད་ཀྱི་ཡིན་ན་རྟོགས་པ་གང་ནས་འོང་དུ་སྐྱེ་གི་རེད་པ། ཁ་ལ་ནི་ག་དུས་ཡིན་ནས་ཟ་བ་རེད། དེ་ང་ཚོ་ཟ་བར་འདི་ལྟ་བ་ཞིག་ཐུབ་པ་དེ་ཟ་རྒྱུ་ནས་ལ་བག་ཚོད་ནས་དེ་ཡག་པོ་རེད། ང་དེ་ཚོ་ཡིན་ན་ཡིན། དེ་བ་ཁོང་ཚོ་སིང་ག་པུར་ཁོང་ཚོ་ཟ་རྒྱུ་ལག་རྒྱུ་བྱེད་མཁན་མང་པོ་ཡོད། དེ་ང་ཚོ་ཨ་ནི་འདྲ་ཟ་རྒྱུ་ལག་རྒྱུ་བྱེད་མཁན་ཅི་ཡང་མི་འདུག་བ། དེ་ང་རང་མ་སོང་བ་ཡིན་མ་རེད། ནས་ཁོང་རྣམ་པ་བྱེད་ཀྱི་ཡོད་ཤག་ད། རྗེས་མ་ནས་ཟ་རྒྱུ་ལག་རྒྱུ་བྱེད་དགོས་རེད། ཧ་གོ་སོང་ང་། ཁ་ལག་ཟ་ནི་ཟ་དགོས་རེད་བ། ཁ་ལག་དེ་ག་དུས་ཡིན་ཁ་ལག་ནི་ཤིག་ཁ་ལག་མང་དུ་ཞིམ་དུ་ཟ་ནས་ཁེ་གཙང་རེད། ཀོ་ལེ་འགུག་ཡོང་བ་རེད། ཟ་རྒྱུ་ཟ་རྒྱུ་གོམས་ན་ཟ་བ་ཁོ་ར་ཡོད་པ་དམ་པ་ང་ལ་ཡོད། ང་ང་ལ་ཡོད་ཀྱང་ཀུན་ལ་མེད། དེ་ཀུན་གྱིས་ཤེས་ན་དགའ་བ་ལ། ཁོ་ར་ཡོད་ཤེས་ན་སྐྱིད་པ་ལ། དེ་ནས་ཨ་ནེ་ཤེས་ན་དེ་ལས་ཀྱང་སྐྱིད་པ་ལ་ཞེས། དེ་ཡིན་ཙང་ཟ་རྒྱུ་ལག་རྒྱུ་བྱེད་དགོས་རེད། ཧ་གོ་སོང་ངས། ད་ཨ་མཆོག་ལས་མ་གོ་བ་དང་། ད་ང་མང་པོ་ཞུ་དུས་ཙང་ང་ཚོ་ཁ་ལག་ཏག་ཏག་ཟ་བ་ར་ཟ་རྒྱུ་ཡིན་ནའི་ག་དུས་ཡིན་ནའི་ཨོཾ་ཨཱཿཧཱུྃ་བྱིན་གྱིས་བརླབས། དེ་རང་ཉིད་དུ་ཟེར་བ་དེ་ཙང་ཡར་མནན་ཐུབ་ཚོ་ཉེ་གསལ་ཐབས་དེ་མ་སྙིང་ག་ལ་ཆོག་ཐུབ། ལག་པ་གྲོད་ཁོག་ནང་ལ་མ་ཞིང་ཟེར་བ་ཐབས་ཆད། ལག་པ་གང་ཟ་ལུགས་ཆད། དེ་རེད་པ། རྐང་མཐིལ་གཉིས་འོག་མའི་རླུང་བསྐུལ་རླུང་བསྐུལ་དེ་ལྟེ་བའི་མེ་འབར། གཏུམ་མོའི་མེ་འབར་སྦྱིན་སྲེག་བྱས། སྙིགས་མ་ཐམས་ཅད་མར་བསྲེགས། རྟོགས་པ་ལ་མར་བཏང་། དྭངས་མ་དེ་གཉུག་མ་རྣལ་འབྱོར་མ་ལ་ཞུགས། ད་རྟོགས་པ་དེ་འདུ་བ་ནང་བཞིན་བྱས། ཨོཾ་བཛྲ་བཛྲ་ཨ་ཀ་ཏ་མ་སོགས་ཏེ་པ་ཏི་ཞིང་ལ་མ་ཕྱིན། དྲི་ཆུ་དྲི་ལུས་སྔགས་དེ་མ་གཏོགས་མེད་ན། བ་པི་ཏ་ཡོད་རེད་པ། དེ་སྔགས་དེ་ཆ་ཚང་རྟག་པར་གཏོང་དགོས་རེད་པ། དེ་སྔགས་དེ་རྟག་པར་བགྲང་དགོས་རེད་པ། ཡ་ཟེར་བགྲང་མཁན་ཡོད་རེད་པ། འགྲོ་ཞོར་འགྲོ་ཞོར་དགེ་བ་རེད་པ། དེ་ཁ་ལག་ཟ་རེ་ཡོད་རེད། རྟོགས་པ་གཏོང་ཡག་དེ་བི་ཏ་ཨ་རུ་བས་ཟེར་ལབ་པ་ག་རེ་མི་འདུག་བ། བི་ཏ་ཨ་རུ་བས་སོགས་ཁ་ལག་དེ་མི་འདུག་བ། ད་བཟང་དེ་མ་ལབ་སྦྱིན་པ་གཏོང་རྒྱུ་རེད། དེ་ན་དལ་འབྱོར་དོན་ལ་དལ་འབྱོར་དོན་དང་ལྡན་པ་བྱས་རེད་པ། ད་ནི་ཟ་དགོས་རེད། ག་རེ་ནས་འདུག་ཟ་བ་ཐོབ་དང་ཤེས་མེད། ཉལ་ན་ཉལ་དགོས་རེད། ཉལ་ན་ཉལ་ཤེས་མེད། འགྲོ་ན་འགྲོ་དགོས་རེད། འགྲོ་བ་ག་ཚོད་ནས་ཤེས་མེད། དེ་ནས་ཏན་ཏན་ཆོས་ཀྱི་མེད་ག་ཚོད་མེད་རེད་འགྲོ་ལ་ཧ་གོ་སོང་། དེ་ཆ་ཚང་ཟས་ཡིན་གྱི་དང་དེ་ང་ཚོ་སྔགས་ཡོད་པ་བྱས་ན། ཁ་ལི་སྣ་ལི་ཡིན་གྱི་ནས་དེ་ག་དེ་ཡག་དེ་འཇག་དེ་ཡག་དེ་ཁོ་ཚོ་གཉིས་ཀ་ཟས་ནོར་ཡོད་རེད་པ། སྔོན་མ་ཡིན་ད་ཁོང་འདི་ལ་ཕྲུ་གུ་500་སྐྱེས། དེ་ནས་ཕྲུ་གུ་500་སྐྱེས་ནས་ཁ་ལག་ཟ་ག་ཞིག་ལོ་ང་ད་ལྟ་ལོ་ཞིག་ཡིན་ང་ཚོ་ཁ་ལག་མ་རག་ཟེར། རྣལ་འབྱོར་བ་གཅིག་ལ་ལུས་པ་དེ་དངོས་དངོས་ཟེར་ཟེར། ལུས་པ་དེ་དངོས་ཟེར་གྱི་ལག་པ་ལག་པ་ཉར་དང་ཕྲུ་གུ་500་སྐྱེས་ཡག་དང་ཨ་མ་དང་བུ་དེ་ཡོད་རེད་པ། དེ་ཚུར་རེ་ཡིན་རྒྱུ་ཞིག་ལ་ལེན་དགོས་རེད། སྐུ་གི་ངའི་ད་ཁྱོ་ག་དེ་ར་ཁ་དེ་ཁྱོ་བ་ཟེར་བ་ཆེ་ད་ལོ་ད་ག་ཚོད་ཡང་ཕྲུ་གུ་ལྟོགས་པ་ང་ཚོ་ཁ་ལག་མེད་པ་སོང་སོང་། འདི་ཡིན་ད་མ་འགོར་ན་ངོ་ཤེས་མ་སོང་མི་ཆོ་ཟེར་གྱི་ཁྱོ་ག་ད་ག་ཆོ་ཆོ་ཡོད་མི་ཆོ་ཡོད་མི་ཆོ་ག་ད་ག་ཆོ་ཆོ་ཡོད་ཆོ་རེད། དེ་བྱས་ན་དེ་ཡི་དྭགས་དེ་ཡང་ད་ཁྱོད་ཤོག་ཤོག་ཕྲུ་གུ་དེ་གང་ལོ་ད་ང་ཚོ་ད་ང་ཟ་ག་ཕྱིན་ཟ་ག་ཕྱིན་རེད་མི་འདུག་རྣལ་འབྱོར་བ་དེ་ལུས་པ་ཅི་ལྟར་མ་ཡོང་ངོ་ད་འདི་ལུས་པ་འདི་ཅི་གོ་མི་ཤོག་ཐུག་གི་མེད་ཟེར། དེ་ཚོ་ང་རང་བསྔོ་བ་བཏང་བ་ཁ་སང་དང་ལུས་པ་དེ་དེ་ཚོ་སྔགས་དུ་བཏང་ན་ཅི་དགེ་བ་རེད་བ། དགེ་བ་ཞེ་དྲག་ང་ཚོ་གཏོང་བ་ཚོ་དགེ་བ་མ་རེད། ང་ལུས་ཡོད་གཏོང་བ་དགེ་བ། ཆ་ཚང་བཙན་པོ་རེད་བ། གྲྭ་ཚང་ལ་མ་བཏང་ན་ཞེ་དྲག་ཅི་མ་རེད་པ། བུ་ལོན་བཏང་ནས་ང་ཚོ་ཡོད་མ་རེད། གྲྭ་ཚང་ལ་བཏང་ཡོད་ཀྱི་རེད། དེ་བུ་ལོན་བཏང་ནི་འདི་ར་ང་ཡི་གྲྭ་ཟེར་བ་བུ་ལོན་དགེ་བ་བཏང་ནི་འདི་ར་དེ་བུ་ལོན་རང་བཏང་རྒྱུ་བ། མི་གཞན་དག་གི་བུ་ལོན་བཏང་ཡ་ང་ཚོ་དེ་བུ་ལོན་བཏང་ཡག་ཤོས་རེད། དེ་ཁོང་ཚོ་རེད་བ། ང་ཚོ་དེ་ཁོང་ཚོ་བ་སྦྱིན་པ་དེ་ཡིན་ན་བུ་ལོན་བཏང་ར་དེ་ང་ཚོའི་སྐྱེ་བ་ལེན་རྒྱུ་བ་སྦྱིན་པ། འོ་ད་ཆོས་ཟེར་ནས་དེ་དང་པོ་མ་ཤེས་པ་ལེན་པ་ཡིན་ན་ནི་ཁག་མེད། ད་ཤེས་ནས་མ་ཟེར་བ་ཡིན་ན་རང་ག་ལེན་པ་རེད། དང་པོ་ཨ་མཆོག་ལ་མ་གོ་བ་བྱས། དེ་ཚོ་ཉིན་ཤར་ཁུག་ན་ཡོད་རེད་པ། ཟ་ཁང་དེ་ཚོ་བྱིན་རླབས་དང་དེ་ཚོ་འགྲོ་བ་དེ་གང་ལུས་ཀྱི་དྲི་མ་སྟེར་ཡ་དེ་ཚོ་གང་ཡོད་དེ་ནས་བྱེད་ཀྱི་ཡོད་མ་རེད་ལུང་བཏང་སྟེ། ང་ཚོ་ཨ་ནི་དེ་ཚོ་དགེ་བ་ཆུང་ཆུང་འདྲ་ལ་ཡ་བྱེད་ལེན་མ་གང་སོ། དགེ་བ་ཆེན་པོ་དེ་ཚོ་མ་ཆོག་པ་བྱས་ཨ་ནི་དགེ་བ་བྱས་མེད་རེད། ཆུང་ཆུང་དེ་ཚོ་ང་ག་ཚོད་ཚར་ཐུབ་ན་ཨ་ནི་དེ་དགེ་བ་བྱེད་ལེན་མི་འདུག་ཟེར་བ། ཆེན་པོ་ཞིག་ལ་ནི་ང་བྱས་ཡོད་མ་རེད། ཨ་ནི་གང་འདྲ་ཞིག་བྱས་ཡོད་མ་ཆེན་པོ་བྱས་ན་ཆུང་ཆུང་བྱས་མེད། དགེ་བ་ཆུང་ཆུང་ནས་ཡང་འགྲུབ་རེད། དགེ་བ་ཆེ་རིང་ནས་སྤོང་། དགེ་བ་ཆུང་རིང་ནས་འགྲུབ་ད། དགེ་བ་ཆུང་ཆུང་དགེ་བ་དེ་ཆུང་ཆུང་ཡིན་ན་ཡང་འགྲུབ་རེད། དགེ་བ་དེ་ཆེ་རིང་ནས་མར་སྤོང་། དགེ་བ་དེ་ཆུང་ཆུང་ནས་ཡར་འགྲུབ་ཧ་གོ་སོང་ཨ། དེ་ང་ཚོས་དགེ་བ་ཆུང་ཆུང་དེ་ཆེ་རིང་མི་འདུག་མ་ཎི་བགྲང་ལོང་མི་འདུག་སྐོར་ར་རྒྱག་ལོང་མི་འདུག་ཟེར་གི་ར། སྤོ་བ་མ་ཎི་མིན་ཟེར་ར། མ་ཎི་དུང་ཕྱུར་འདོན་སྐོར་ར་རྒྱག་ལོང་ཡོད་མ་རེད། ང་སྤོ་བ་མ་ཎི་མིན་ཟེར་གི་ར། སྔ་མ་མི་དགེ་ག་ཚོད་སེམས་དོར་སེམས་ཡིན་གྱི་ཡིན་ན་གཅིག་རེད་ཁོང་། དགེ་རྒན་ནང་གཅིག་རེད། ཞལ་འདོན་མ་ཎི་ཀྱང་གསུངས་རེད། མ་ཎི་ཀྱང་མ་འདོན་ན་འོང་གི་མེད་རེད། ཞལ་འདོན་མ་ཎི་ཆུ་གསུངས་པ་རེད། དེ་ད་ཁོང་ནས་ཅི་རེད་མ་རྒྱབ་སེམས་དོར་སེམས་བྱེད་ཡིན་རེད། དུས་དེ་མ་ཚོད་ད་ཁྱེད་རང་མ་ཎི་ཤོག་དྲན་མེད་པ། མ་ཎི་ཚིག་གི་སྙིང་པོ་ཡིན་དྲི་བ་དྲན་ན་སྐྱོ་ངལ་ཡིན་ག་ཚོད་ཞབས་འདྲེན་ཡིན་ཟེར་བ་མ་རེད་ལ་མི་རེད་ལ། དྲི་བ་དྲན་ན་ཞབས་འདྲེན་མ་རེད་ལ། ད་ནི་མ་ཎི་ཚིག་སྙིང་པོ་ཡིན་ཟེར་ལབ་ཀྱི་ཡོད་མ་རེད། སྙིང་པོ་ཡིན་ན་ཞབས་འདྲེན་མ་རེད་ལ། ཧ་གོ་སོང་། འོ་བྱས་ཙང་མ་ཎི་ནི་ད་ལྟ་ང་ཚོ་ཕན་པ་ཡོད་པ་ཞབས་འདྲེན་ཡོད་རེད། མ་ཎི་ནི་དོན་འགྲིག་གི་མི་འདུག་སྒྲོལ་མ་ནི་འགྲིག་གི་མི་འདུག་འོ་དེ་བྱེད་ཀྱི་ཡོད་མ་རེད། ཧ་གོ་སོང་ངས། མ་ཎི་ཆུང་ཆུང་གསུམ་ཀ་དོན་འགྲིག་གི་ཡོད་མ་རེད། སྒྲོལ་མ་ནི་འགྲིག་གི་ཡོད་མ་རེད། དེ་ལ་གོ་བར་པ། ངས་དེ་འདྲ་བྱེད་ཀྱི་མེད་ཡ། ང་རང་ཁ་ལག་ཟ་དུས་ལྐོག་ཏུ་ངོ་། ལྐོག་ཏུ་ངོ་ཤོང་ཐུབ་ཀྱི་རེད། འདས་བྱུང་ན་ད་དེ་ལས་རྒྱས་པ་བྱས་ན་དེ་ལས་ཀྱང་ཡང་ཟ་དང་དུ་ཆུང་ན་ཞིག་བྱས། ད་ང་ཚོ་རེད་བྱས། དེ་ནས་ནི་ཁ་ཁོ་ར། ཨོཾ་དྷཱུ་ཏི་ཕཊ་ནི་བ་ད་ཁོ་ཡིན་ན་ཡ། རང་ཉིད་བླ་མ་ཡི་དམ་ལྷར་གསལ་བའི་ལུས་ཀྱི་ལྷ་ཡིན་པ། རང་ཉིད་ཡི་དམ་ལྷར་གསལ་ག་ས། ལུས་ཀྱི་ལྷ་ཡང་ཁ་ཟེར་ཨའོ་མ་སུ་བ་ཟེར་བ་རེད་པ། བླ་མ་དེ་བ་དེ་འདུག་ག་ཁྱེད་རང་ཚོ་མི་ནི་ཡར་འགྲོ་ཡ་དེ་མ་རེད། མར་འགྲོ་ཡ་འདུག་ག་ཨོཾ་དྷཱུ་ཏི་ཕཊ་ནི་བ་ད་རང་ཉིད་ཡི་དམ་ལྷར་གསལ་ཁ་ཟེར་ནི། ཨ་ཟག་མེད་ཀྱི་བདུད་རྩི་ཕྱིར། ཨ་ཟག་མེད་ཀྱི་བདུད་རྩི་ཕྱིར་བ་ཟེར་ཏེ། ཨ་ཟག་མེད་ཀྱི་བདུད་རྩི་ཕྱིར་ཨོཾ་ཟེར་ནི། ཨོཾ་བྱང་ཆུབ་སེམས་ནི་ལུས་ཀྱི་ནང་ཤིན་ཏུ་ཨ་ཧོ་ཟེར་རྒྱ་ཆེ་ཟེར་ཁེར་སང་རེད་བ། ལག་པ་གང་ཟེར་ལོས་ཟེར། དེ་བས་གཏུམ་མོ་ཡར་སྤར། སོགས་པ་རེ་མ་དེ་ཡིག་ཏུ་མ་བཏང་དང་མ་རེ་ཅིག་རྣལ་འབྱོར་མ་ལ་ཕུལ། ཚོགས་པ་རེ་བསགས་རེ་ནི། ཚོགས་པ་དེ་ལ་སྔགས་ཏེ་འདི་ག་ཨ་རེ་འདི་ག་ཨ་རེ་ཟེར་བ་གང་ན་འགྲིག་རེད་བ། ནི་ཚ་སང་མང་དག་གི་ཚོགས་པ་དང་སངས་རྒྱས་ཡང་བསྟན་པ་རྒྱས་ནས་ཨོ་དེ་རེད། སྔགས་དེ་མ་ཚང་སངས་རྒྱས་བསྟན་པ་རྒྱས་ཆོས་ལུགས་འདི་ཡང་མེད་ནི་དྲི་མ་ཁ་རོག་རོག་འོ་དེ་བྱེད་ཀྱི་མེད་རེད། འོ་ད་འདི་ཚོ་བྱས་ན་མ་འགྲིག་རེད། ཁ་ཁ་སོང་མ་འགྲིག་དངོས་སུ་བྱས་ཏེ་དངོས་སུ་ཕར་ཁྲིད་པ་ཡིན་ན་མ་འགྲིག་རེད། དེ་ནམ་རྒྱུན་བྱེད་དགོས་དེ་ཕར་བྱེད་དགོས་རེད། དེ་བྱེད་ནས་རེད་བ་ཁས་མི་འགྲོ་བ་དྲི་བ་དེ་ཚོ། ད་གོམ་རྒྱབ་ཀྱང་ཡིན་ལབ་ན་ནི་ག་ལ་ཁ་བ་ར་བ་གཉིད་ཕོག་གི་ཟེར་གི་ར་བ། ཐང་ཆད་གི་ཟེར་གི་ར་བ། ཨིན་ཇི་ཡིན་ན་ཁྲག་ཡག་ཟེར་ར། སི་ལིབ་སི་ལིབ་ཟེར་ར། ང་ཚོ་སི་ལིབ་མ་རེད། སི་ལིབ་ཡོད་པ་ཟེར་མི་ཡིན་ན་འགྲོ་གོམ་ཟེར་སི་ལིབ་ཡོད་པ། ད་འདི་ཟ་ཡག་འཐུང་ཡག་དང་དེ་ཚོ་དང་ཆོག་ཏུ་ཆོག་ག་བ་རེད། དེ་ཚོ་བྱས་ན་གནད་འགག་ཆེན་པོ་རེད་ཟེར་ང་གཉིས་ལས་ཡོད་མ་དེ་ག་ག་ཡོང་ཆོག་དེ་དྲང་ད་ག་བ་རེད། ཁ་ལག་ཟེར་ན་ད་དུང་འཇིག་རྟེན་གྱི་དེ་ཟས་ནས་ཐུག་གི་ཡོད་རེད། ནང་ཆོས་བྱིན་རླབས་རྒྱག་དེ་ད་དགོང་བྱས་ཨོཾ་དྷཱུ་ཏི་ཕཊ་ནི་མ་ན་གང་ཡིན་ནམ། ཨ་ཐ་མ་ཡིན་ནོ་ཡིན་ནོ། ལུས་ཀྱི་ལ་ང་སེམས་ཚོར་ཨ་འོ་མ་སུ་ཁ་ཟེར་ཁ་ལག་ཟེར་ཨ་ནི་ཆོས་མཆོད་པ་དེ་ཁུར་ཀྱང་བྱིན་རླབས་རྒྱག་དོ་རང་ཡིན་ན་སྐུ་གསུང་ཐུགས་རྟེན་སྔགས་དེ་རྒྱག་གི་རེད། དེ་ཟས་ཆོག་གི་རེད། ལག་ཆོག་གི་རེད། ཡང་རྣམ་དག་བྱས་སོང་ཞེས་དགོས་གི་རེད། བཏང་ནས་མ་ཐོག་དེ་ཁ་ལག་ལ་གྲང་ཚོ་གོ་བ་དེ་ད་དཀའ་ལས་ཡོད། རིན་པོ་ཆེ་སྙིང་པོའི་ཁ་ལག་ཟ་བ་དེ་དཔེ་དཀའ་ལས་ཡོད། ཁ་ལག་གྲང་ནས་ཟ་བ་ཡོད། རིན་པོ་ཆེ་དངོས་གནས་རང་རེད། ད་ཞལ་ལག་དེ་དེ་ཨ་ནི་ས་ག་ཟ་བ་རེད། དེ་ཚོ་ལ་སྙིང་ནས་དགེ་བ་སྟོབས་ཆེན་པོ་ཟ་བ་རེད། དེ་ང་ཚོ་ནམ་རྒྱུན་ཁ་ལག་ཚ་བོ་ཟ་དགོས་པ་རེད། གང་དུ་གྲོད་ཁོག་བཤད་ཉན་རོགས་གྲང་མོ་ཟ་ན། ས་རིན་པོ་ཆེ་ཁ་ལག་ཟ་ག་ཤོག་ང་ནི་དེ་བས་འགྲོ་གི་ཡིན་འགྲོ། དེ་ཚོ་དངོས་གནས་བླ་མ་ཟེར་བའི་རྣམ་ཐར་དེ་དཔེ་ཡག་པོ་རེད། དེ་སློབ་མ་ཟེར་བའི་སློབ་ཕྲུག་སོང་ཙང་ཁ་ལག་རེ་ཡག་པོ་བྱུང་བ་ཡིན། ཁྱོད་བླ་མ་ཟེར་བའི་སློབ་ཕྲུག་ཡིན་ཟེར་བ། དེ་ཡིན་ན་བླ་མ་ཟེར་བའི་ཁ་ལག་རེ་ག་འདྲ་ཡོང་བ་དེ་ནང་བཞིན་བྱུང་བ། ད་མཚན་མོ་ད་མཚན་གང་འགྲོ་མ་སོང་ནི། ད་ནང་གི་ཕོ་ཉ་རང་བཞིན་ཧ་གོ་སོང་ང་། ནང་གི་ཕོ་ཉ་རང་བཞིན་ཐབས་སོང་གི་ཧ་གོ་སོང་ང་། ས་ལ་ཡ། ཏུ་ག་ཚོད་སྙིང་གའི་རྩ་འདབ། སྙིང་གའི་འདབ་མ་དང་ཕྱི་མ་དང་། འདབ་མ་ཕྱི་མ། རྩའི་མིང་ཡོད་ད། འདབ་མ་ཕྱི་མ་ལ་མ་དང་འདབ་མའི་མིང་ཡོད་དེ། རྩ་འདབ་བཞི་པོ་དེ། སྙིང་གའི་རྩ་དང་ཁམས་ཡོངས་སུ་གྱུར་པ་ལས། ཡི་གེ་ཡར་ལ་བ་བཞི་ཡོངས་སུ་གྱུར་པ་ལས་གཉུག་མ་རྣལ་འབྱོར་མ་ཞེས་བྱས། འོ་ད་དེ་ནས་ཟླ་ཟེར་ཐིག་ལེ་དང་བཅས་པ་སྤྱི་ཏི་གཉིས་ཡང་མཉམ་དུ་སྤྲད་ལ་གོང་ཞུས་ཀྱི་རྣལ་འབྱོར་མ་བྱས། ཡུལ་21རྩ་དང་དབུ་སེམས་མ་240བྱས། དབང་པོའི་སྒོ་བརྒྱད་རྩ་དང་ཡོངས་སུ་གྱུར་པ་རྩ་ཁམས་རྩ་དང་ཁམས་རྩ་བྱས་ཁམས་ཀྱི་ཡོངས་སུ་སྔགས་བྱས་གསུམ་ཡོངས་སུ་གྱུར་པ་ལས། དེ་རྣལ་འབྱོར་མ་32བྱས། དེ་ལ་ད་ནང་གི་ཕོ་ཉ་བསྐྱེད་པ་གསུམ། གསང་བའི་ཕོ་ཉ་ངོ་སྤྲད་པ་གསུམ་ད་ནི་སྟོང་པར་མོས་ལ། ཕྱིའི་ཨ་ནི་དཔའ་བོ་བྱིན་གྱིས་བརླབས་པ་ཕྱིའི་ད་དཔའ་བོ་བྱིན་གྱིས་བརླབས་པ་གསུམ་ད་དང་གི་ཕྱི་ལོགས་མ་ཨའོ། དེ་ནས་ཡོད་མ་ད་ཨ་ནི་ཁམས་རྟེན་འབྲེལ་ཧ་གོ་སོང་བ་ད། རྟེན་འབྲེལ་ལམ་པ་ཧ་གོ་སོང་བ་གཡོན་ནས་ཆད་མཐེ་བོ་དང་མཐེ་བོ་སྦྱར། ཡབ་ཡུམ་གཉིས་ཀྱི་ཁ་སང་སྦྱར་ཡོང་ཆད་འདུག་ཟེར། ནི་ཡོད་མགོ་གསུམ་ཡོད་མགོ་གསུམ་ཡོད་མགོ་གསུམ་ཆད་ཕན། ཕན། ཨ་ཆད་ཡི་གེ་གསུམ་སྒྲ་ཐོན་པ་གོ་བའི་ཆད། དེ་ལབ་ཚར་དུས་གང་བྱུང་མང་བྱུང་ལབ་ཆོག་གོ་ན་དེ་ལབ་དུས་བོད་ཀྱི་ནང་སེམས་སུ་ཁྲིད་ཡོད། དེ་མ་བྱུང་ན་ཁོང་ཚོ་དོགས་སེམས་དཀར་བ། གང་བྱུང་མང་བྱུང་ལབ་མ་ཆོག་སེམས། ད་དེ་འདྲ་ངས་ལབ་ད་མ་ཆོག་མ་ལབ་ད་མ་ལབ་རང་ད་རང་ཁྱེད་ཚོ་ལབ་ཤེས་གོ་བ། ཤེས་ཡག་གི་ལབ་གོ་བ། འདི་ད་གར་ལངས་ན་ང་ཉེས་པ་ཡོད་ལབ་ཆོག་གི་མ་རེད། ཤ་ཚ་ཞིག་ཡོད་རེད། དེ་ག་མ་བྱུང་དུས་ཐང་སྐད་ཀྱང་མི་ངོ་ལ་འགྲོ་ནི་དགེ་བའི་ཉེས་ཁ་ལངས་རེད། ཕན་བདེ་ཡང་ཕན་ཁ་མ་བྱུང་ན། ཆོས་ལ་ཡ་ཕན་ཁ་ཁ་མ་བྱུང་ན་རང་སྲོག་སྲོག་གི་ཕན་ཉེན་ཡོད་བྱུང་བ། ཆོས་ལ་ཕན་ཁ་ཁ་བྱུང་བ། ཕན་ལ་ག་རེ་ཅིག་ཕན་མ་བྱུང་ན་རང་སྲོག་སྲོག་ཉེན་ག་རེ་ཅིག་ཕན་ཉེན་ཡོད། ཕན་དུ་རྒྱ་གར་ཞལ་ཅིག་ཞལ་ཅིག་བྲལ་བ་ཅིག་ཉེས་ཐག་རེད་འདུག་པ། སྐྱོན་འདྲེན་སྐྱོན་བྲལ་ལ་ལྷ་དཔའ་བོ་མ་བྱོན་པ་ཆེ་དགེ་བོ་རྒྱ་གར་སྐྱོན་འདྲེན་ཟེར། དེ་ཁ་ཁོང་དེ་དུས་ཚོད་ལ་མ་ཞུགས་པའི་ཕན་མི་དོན་ཕན་བར་གསུངས་པ་ཞིག་ཉེ་བ་ལ་རོ། ད་དུང་མི་ཆོག་ཨོ། ད་དུང་ཟེར། ཚུལ་འཆོས་ཀྱི་རྣམ་པ་དེ་ལ་མི་འགྲོ་བ་བདག་ཉིད་དུ་ངའོ་སོ་དེ་གོ་གཡས་སུ་གཡོན། ཡིད་ཤེས་ཡུལ་གསུམ་ཆིངས་ལ་ཧ་གོ་སོང་ངོ་ཚ་བ་ཡོང་བ་ཞིག་ཚ་བ་དང་བ་སུ། ཚ་བ་ནི་ཐམས་ཅད་ཡོད་པ་ནི་རྣལ་འབྱོར་བ་ཆུ་དང་ནི་སྟོང་པ་ཉིད་ཀྱི། ཆུ་དེ་ནི་རྣམ་པ་དེ་ལ་རྣལ་འབྱོར་རྣལ་འབྱོར་ཡོད། རྣལ་འབྱོར་གསུམ་གྱི་བར་བ། བདག་ཉིད་དུ་ངའོ། ཧང་ཞེས་པ་ནི་ངའོ་ཟེར་བ་སུ་ལས། མ་ཚ་བ་ཡོད་ཅེས་ཚ་བ་དེ་མ་ཡོད་ཞེས་པ་ཧང་། ཆུ་དང་ནི་རྣམ་པ་དེ་ལ་རྣལ་འབྱོར་བ་བདག་ཉིད་དུ་ངའོ། ད་དེ་ནས་ཨ་ནི་གོ་ཆ་བགོ་ཞིག་ཧ་གོ་སོང་གོ་ཆ། དེ་ནས་རང་རང་སྨན་དང་འདི་ལ་ཡིན་པ་ལྟེ་བ་མི་འདུག་མ་ཉིན་ག་ཧ་མ་མ་ཞིག་ཁ་རེ་ངོ་། ད་དུ་བ། ད་དེ་ཚོ་ཡིན་ན་ཧ་གོ་ཧ་གཉིས་གཉིས་གཉིས་གོ་གཉིས་གོ་ཧ་གོ། རྣལ་འབྱོར་ལས་སླ་བར་ཡི་གེ་མི་ཆོག་གོ་མི་གོ་རེད། ལྟེ་བ་འོག་མ་འདུག་ཧ་མ་རང་ལ་ཤ་དང་པགས་པ་གཉིས་བར་ཚོད་ཚོད་རེད། རྣལ་འབྱོར་ནང་ཤ་དང་རུས་ཁོག་ད་ཡོད་མ་རེད་དེ་ཡིན་ནའང་ད་ཤ་དང་པགས་པ་མཚམས་སྦྱར། ཤ་དང་རུས་པ་དག་ཀྱང་མེད། ཁོ་རང་གི་སྐུ་ལ་ནི་ཤ་དང་རུས་པ་དག་ཀྱང་མེད། དེ་ན་སངས་རྒྱས་ཀྱི་སྐུ་ལ་ཡང་ཁོག་པ་སྟོང་པ་དང་། ཁོག་སྟོང་ཡོད་མ་རེད། ཤ་དང་རུས་པ་ཡང་ཡོད་མ་རེད། ནང་ལ་རྒྱུ་མ་དང་དར་ཚོད་ང་རང་ཚོ་ནང་བཞིན་རྫིག་པོ་དེ་ཡོད་མ་རེད། ཁོ་སྟོང་པ་ཡང་ཡོད། ཚ་ཁོག་ཚ་ཁོག་ཡོད་ན་ཡང་དྭངས་གསལ་ཕྱི་ཕྱི་བལྟས་ནང་གསལ་ནང་བལྟས་ཕྱི་གསལ་བ་ནང་བཞིན་ཁྲ་ཁོག་ཡིན་པ་ལ་ཁོག་སྟོང་ཆོས་ཀྱི་སྐུ་ལ་ནི་གསང་བ་འདུས་པ་ཚིག་རེད་བ། ཁོག་སྟོང་ཆོས་ཀྱི་སྐུ་ལ་ནི་ཤ་དང་རུས་པ་དག་ཀྱང་མེད། ཅི་ཞིག་ཆོས་སྐུ་ལ་ཕྱག་འཚལ་བསྟོད་ཟེར་གསང་བ་འདུས་པའི་གསང་བ་འདུས་པའི་ནང་གི་གཟུགས་པོ་བསྟོད་པ་ཅིག་ད་འདི་འདྲ་མི་དེ་འདྲ་མེད་རང་ཚོ་ནང་བཞིན་ཏེ། དེ་ཙང་ད་ནང་ཉི་མ་སྐྱིད་འོང་དེ་རང་གི་ཤ་པགས་ཀྱི་མཚམས་དེ་ཡང་། མཚམས་དེ་ལྟེ་བ་དབུ་མ་དེ་ཡི་ཕག་མོ་གསལ་བ་རེད། ཅིག་ཤ་པགས་གཉིས་བར་གྱི་མེ་ལོང་གཅིག་པ་ནང་བཞིན་སོགས་ཟེར་དེ་ལས་ཨ་ནི་ལྟེ་བ་དབུ་མ་དེ་ཕག་མོ་དེ་ག་ཡོད་བམ་དམར་པོ་བྱས། དེའི་ཤ་པགས་བར་མཚམས་ནས་ཤ་དང་པགས་པ་གཉིས་བར་ལ་དེ་ནས་བ་དམར་པོ་བ་ཆུ་དམར་པོ། ལྟེ་བ་དབུ་མ་དེ་ཕག་མོ་སུ་དང་ཤ་པགས་གཉིས་བར་མཚམས་ནས་བ་འོད་ཟེར་དམར་པོ། སྐེད་པ་ནས་བ་གོར་གོར་བ་སྐེ་རགས་དམར་པོ། ཁ་ཏི་ནག་པོ་ཏི་ཟེར་ན་ཞུ་གི་ཏི་ཆུ་རེད་པ་ནང་ལོགས་ཤ་པགས་གཉིས་བར་མཚམས་ལ་ལྟེ་བ་དབུ་མ་ཕག་མོ་དེ། སྙིང་ག་ཧཾ་ཡུམ་སྔོན་མོ་ཟེར་ཧཾ་ཡུམ་ཧཾ་དང་ཡུམ་སྔོན་མོ་ཟེར་དང་། སྙིང་གའི་ཁ་དོག་དེ། ཧཾ་ཡུམ་ཁ་དོག་དེ་ཡང་ནང་ནང་ལ་ཧཾ་ཡུམ་ཡོད་པ་དང་བཅས་སྔོན་པོ་ཟེར། ཁ་དོག་དེ་བ་ཧོ་ནས་སྙིང་ག་ཧཾ་ཡུམ། ཁ་ཁ་རེད། ཁ་ཁ་ཤིང་གི་མ་རེད། ཁ་ཤིང་གི་མ་རེད། ཁ་ཤིང་གི་མ་རེད། རེད། དེ་བ་ཧོ་ནས་སྙིང་ག་ཧཾ་ཡུམ། ཁ་ཧྲེང་གམ་ཁ་ཧྲེང་གམ་རྨོངས་ཚོད་མ་རེད། ཁ་ཟེར་ན་ད་ཁའི་ནང་ལོགས་སྟོང་པ་དེ་མ་རེད། འདི་ལྕེ་ལེའི་འོག་ནས་ཁའི་ཁ་ཐུག་ནས་མ། ནས་འདྲ། ཨ་ནི་ཁ་ལྕེ་ལེའི་ཁ་ཐུག་ནས་པ། ད་འདི་ཁ་ཡ་རྨོངས་ཚོད་མ་རེད། སྐར་མ་སྐྱོང་ཚོད་མ་རེད་པ། རྨོངས་ཚོད། འོ་དེ་ག་ལ་ད་དཀར་པོ་ཟེར། ཅི་འདུག་ཁོང་ནས་དེ་ཚོར་དོ། ལྟེ་བ། སྙིང་ག་ཧཾ་ཡུམ་ཁ་རང་ག་ལྟེ་བ་རང་སྐྱོང་ཚོད་མ། ལྟེ་བ་རང་སེན་མོ་སྐྱོང་ཚོད་མ་ཞེས་བྱ་བ་སེར་པོ་ཟེར། སྤྱི་གཙུག་ཧཱུྃ་ཡིག་ལྗང་གུ་སྐྲ་རྩེ་མ། སྤྱི་གཙུག་འོག་དེ་ལ་ཧཱུྃ་ཡིག་ལྗང་གུ་སྐྲ་རྩེ་ལྗང་གུ་བྱས། ད་གཅིག་བར་ལ་མ་གཅིག་མ་མཉམ་བཞག་དེ་ལ་ལྗང་གུ་བྱས། ལྗང་གུའི་བར་ལ་མ་དཀར་པོ་འཇའ་དེ་བྱས་ན་མ། ལྗང་གུའི་བར་ལ་མ་ནི། ཁར་དཀར་མོ་རེད་པ། ནི་སྙིང་ག་ད་རེ་སྔོན་པོ་རེད་པ། དེ་ནས་ལྟེ་བ་དམར་པོ་རེད་པ། ད་དེ་ནས་ན་ནི་ག་རེ་རེད། ཡན་ལག་གི་ཕཊ་ཕཊ་ཡན་ལག་ཐམས་ཅད་ཕཊ་ཕཊ། ཡན་ལག་ཐམས་ཅད་ནང་ལ་ཕཊ་ཕཊ་བྱུག་པ་ཅན་པའི་ངང་ལག་ཐམས་ཅད་ལ་ཕཊ་ཕཊ། ཡན་ལག་ཟེར་ན། འདི་ཐོད་ཀྱི་བུ་གོང་དང་སྤྱན་གཟིགས་གཉིས་མི་འདྲ་འདི་བར་གྱི་ཡིན་པ་རེད། འདི་ཐོད་ཀྱི་སྤྱན་གཟིགས་བྱས་འོག་གི་འདི་བུ་གོང་ཁ་ཐུག་ད་ དེ་བཞི་ཡོད་རེད་བ། དེ་ག་དུ་ལ་ཁ་དེ་ནག་པོ་བྱས་ནང་ལོགས་ནས་གཅིག་གཅིག་ལ་མར་དཀར་པོ་རེད། ད་དེ་ག་ནང་ལོགས་ནང་གི་བག་ཆགས་ཕྱི་ལ་མི་འགྲོ་བ་ཕྱིའི་བག་ཆགས་ནང་ལ་མི་འགྲོ་བ་གོ་ཆ་དགོས། གོ་ཆ་ཟ་ན་གོ་ཆ་ཟ། གོ་ཆ་ཟེར་ན་གོ་ཆ་ཟེར་ག་རེ་ཟེར་ན། དམག་འགྲོ་ན་རང་སོའི་སྲོག་ཐོག་གོ་གོ་ཆ་གོན་དགོས། མི་ཕར་རང་གི་སྲོག་རྒྱག་གི་ལག་ཆ་ཕར་ཁེལ་བ་ལག་ཆ་ཕར། མིའི་ཚུར་གནོད་འགྲོ་ལག་ཆ་ཁེལ་ཡ་ཚུར་རང་ལ་སྲོག་ཕོག་ཐོག་གོ་ཆ་གོན་འགྲོ་བ། འོ་ས་ང་རང་གི་ཕྱི་ནང་ལ་གནོད་མི་ཐུབ་པ་ཆེད་དུ་དེ་ཤ་བང་ཚ་ག་དུ་གོ་ཆ་བཀོད་པ་ཆེད་དུ། ད་ནང་ལ་ཡ་ཐང་གི་གོ་ནས་ད་བསྟན་འཛིན་མ་དེ་ཚོ་འདུན་ད་ད། ཁོ་ཉག་ཁོ་ཚོ་བོད་མ་ཅིག་ལབ་ཚར་དུས་ཙང་དེ་བྱིན་རླབས་ཀྱི་ཕར་ཡལ་མི་འགྲོ་བ་ཆེད་དུ་ཕྱི་ལ་ནས་ད་གོ་ཆ་བཀོད་ཤག་ཧ་གོ་སོང་ང་། གོ་ཆ་གོ་ཆ་འདུག་གས། འགྲོ་མི་འགྲོ། གོ་ཆ་དེ་ཡང་ཁ་ཁ་གཉིས་ཡོད་པ་ཡང་ང་ན་ཡང་ཡང་ད་ལ་ང་ངོ་ན་ཤིང་ངོ་ན་རོ་ཞིག་ལ་ཡང་། གོ་ཆ་འདུག་གས། གོ་ཆ་ཡོད་པ། འོ་འདུག་སེ། ད་དེ་ན་ཡང་། ཨ་ནི། བྱང་ཆུབ་ས་ལྟུང་ཚར་ར། ལྟུང་ཚར་རེད། འདི་ང་ཆ་ལྷག་པ་ལོག་རེད། བྱང་གི་ཆ་བཏང་རེད་མ་བཏང་རེད། བཏང་ན་བྱང་གི་བཏང་སོང་། འཇམ་དང་རྣལ་འབྱོར་མ་བྱང་ཆུབ་བཏང་ནས་ཨོ་འགྲིག་རེད། རྣལ་འབྱོར་མ་བྱང་ཆུབ་གང་དུ་ཡང་བཏང་ནས་འགྲིག་མ་རེད། ལྷ་32ཀྱི་མིང་བཙུགས་ཡོད་རེད། དེ་དེ་བཞིན་སྙིང་པོ་འདི་རང་ཚོའི་ད་རྣལ་འབྱོར་མ་32དེ་མ་ཞྭ་ལུ་ཁྲིད་འདུག་གི་འདུག་ཞྭ་ལུ་ཁྲིད། ཞྭ་ལུ་ཁྲིད་ཞྭ་ལུ་ཁྲིད་དང་འདུག་བ་བལྟས་ཚེ་མཐུན་གི་མི་འདུག་བལྟས་ཚེ་མི་མཐུན་པ་མང་པོ་ཡོད་རེད། མི་མཐུན་པ་མང་པོ་ཡོད་རེད། ཡིན་ནའི་ད་ལྟ་འདིའི་མིང་དེ་བཞིན་སྙིང་པོ་དེ། གསང་སྔགས་37འདི་རྣལ་འབྱོར་མ་32ཀྱི་མིང་བཏགས་དང་། མིང་བཏགས་དང་མིང་བཏགས་རེད། དངོས་གཞི་རྣལ་འབྱོར་མ་ཞེ་ན་བཏགས་ཡོད་མ་རེད། དངོས་གཞི་ལ་རྣལ་འབྱོར་མ་ད་དམ་ཚིག་བོར་སོང་དམ་ཚིག་ཡོད་རེད། འདི་ཁོང་ཚོ་སྤྲོས་པ་དང་གཞན་དག་གཞན་མིན་དེ་ཚོ་གང་ལ་དངོས་གཞིའི་སྟེང་རེད། ད་ལྟ་འདི། དེ་བཞིན་ཉིད་རང་གི་ཕ་ལོང་བ་དེ་བཞིན་སྙིང་པོ་དེ་རེད་པ། དངོས་གཞི་ལུགས་བྱས་པ་ཡིན་ན་ད་ལྟ་འདི་གསང་སྔགས་37དེ། གཙོ་བོ་དེ་མིང་བཏགས་ཡོད། རབ་སྒྲོལ་མ་གཏུམ་མོ་དབང་ལྡན་མ་རྣལ་འབྱོར་མ་སྦོ་ལོ་རི་མ་ཁ་བ་ལིང་བ་ཤིང་ཐུགས་རྗེ་རབ་ཀྱི་དཔའ་མོ་བརྒྱད་བཟའ་བཏུང་མ་གཞོན་ནུ་དུང་ཆེན་མ་བྱང་ཐང་མ་སྔོ་ལྗོངས་ར་ས་མ་ཏ་ར་མ་ཞི་ས་མ་གསུམ་གྱི་དཔའ་མོ་བརྒྱད་ཟེར་གྱི་དེ་ཚོ་ལ་ལྷ་ཡང་ན་ཡང་ཡིན་གྱི། དེ་ནས་སྐུའི་དཔའ་མོ་བརྒྱད་གསུང་གི་དཔའ་མོ་ཐུགས་ཀྱི་དཔའ་མོ་བརྒྱད་ལ་མིང་24བཏགས་རེད། དེ་ནས་ཧོ་ལ་ཧོ་འདི་དུ་ཁྭ་གདོང་མ་འོ་གདོང་མ་ཁྱི་གདོང་མ་ཕག་གདོང་མ་དབང་པོ་གོ་དེ། ཁྭ་གདོང་མ་ཁྱི་གདོང་མ་ཟེར་ནས་ཁ་ཁ་གདོང་དང་ཁྱི་གདོང་བཀོད་པ་མ་རེད། ང་ཚོ་རྣལ་འབྱོར་མ་གཅིག་པ་རེད། གོ་མཚོན་མ་མ་བརྒྱད་པ་དེ་ལ་ཁྭ་གདོང་མ་ཁྱི་གདོང་མ་འོ་གདོང་མ་བཞག་འདུག་བ། ནང་ལོགས་ཀྱི་ངོ་བོ་དེ་ལབ་རེད་མ་གཏོགས་དེ། སྤྱི་བཏང་གི་དབང་སྒྱུར་ཁོ་ཚོ་ཁྭ་གདོང་མ་འོ་གདོང་མ་ཡོད་རེད། དེ་འཕགས་པ་ཤིང་ཀུན་ཟེར་དེ། དེ་ཚོ་བ་དེ་ཚོ་ཡིན་ས་མ་རེད། དབང་སྒྱུར་ཡིན་ས་དེ་འདི་ཁྭ་གདོང་མ་དང་ཁྱི་གདོང་མ་ཅིག་འདུག་བ་ཡིན། འཕགས་པ་ཤིང་ཀུན་དེ་ཡ་དེ་ཚོ་གི་ཆོས་ཉིད་རེད། དེ་འདི་ཡ་ཁྭ་གདོང་མ་ཡིན་ན་ཁྱི་གདོང་མ་ཡིན་ཡོད་རེད། དེ་ཁོང་ཚོ་དབང་སྒྱུར་དེ་ཚོ་ཁོ་རང་ཚོའི་ད་ཉི་ཚེ་ལྷ་མོ་དེ་ཚོ་ཁྭ་གདོང་ནས་ཕག་པ་གདོང་རེད། ཁྱི་གདོང་ནས་ཁྱི་གདོང་མ་ཁྱི་འོ་གདོང་མ་དེ་ཚོ་ཁོ་རང་ཚོ་ལོག་རེད། ང་ཚོའི་འདི་ལ་ད་དེ་འདྲ་གཏོང་གི་མ་རེད། འོ་གདོང་མ་ཁྱི་གདོང་མ་ཕག་གདོང་མ་ཤིང་རིགས་དེ་འདྲ་གཏོང་གི་མེད། ང་ཚོ་ག་རེ་སོང་ན་ད་ག་ད་རྣལ་འབྱོར་མ་རྐྱང་རྐྱང་གཏོང་གི་མིང་དེ་ལབ་མ་གཏོགས། ད་ལྟེ་བ་སྙིང་ག་ཧོམ་ཡོང་མ་སྙིང་ག་ཧོམ་ཡོང་མ་གཤིན་རྗེ་མ་སོང་དེ་ལ་ཟེར་བ་ཡོད། སྙིང་ག་ཧམ་ཡོང་མ་གཤིན་རྗེ་མ་སོང་ན་ཧམ་ཡོམ་ཡིན་གྱི་མ་རེད། ཧམ་ཡམ་ཡིན་གྱི་རེད། གཤིན་རྗེ་ལ་ཡ་མ་བྱས་པ་ཡིན་ན་ཧམ་ཡམ་ཡིན་གྱི་རེད་ལབ། མ་གཞི་དཔེ་ཆ་ནང་ལ་ཧམ་ཡོམ་ཡོད་རེད་པ། ཧམ་ཡོམ་ཟེར་བ། ཡོམ་དོ་ཡམ་དོ། མ་གཞི་དེ་ཡམ་ཡིན་གྱི་རེད་ཟེར། ཡམ་མ་ཡིན་གཤིན་རྗེ་ལ་ཡ་མ་བྱས་པ་ཡིན་ཙང་ཡམ་ལས་གཤིན་རྗེ་མ་ཟེར་གྱི། དེ་རྨོངས་ཆེན་མ་ཡིན་སྟོང་ཆེན་མ་ཡིན་རྒྱུ་ལས་ལ་དེ་རེད་གཞན་དག་གི་བྱས་པ་ཡིན་ཙང་མ་གཞི། ཧམ་ཡམ་ངོ་མ་གཤིན་རྗེ་མ་ཡིན་པ་ཧམ་ཡམ། ཡིན་ནའི་ཁ་ལ་དེ་དེ་ཇི་གི་ན་བྱས་པ་ཡིན་ཙང་ད་ག་ར་བ། མ་གཏོགས་ཤིང་ཧམ་ཡམ། ཧམ་ཡམ་གཤིན་རྗེ་མ་ཡིན་པ་མ་གཞི་ན་ཡོམ་རྐྱང་རྐྱང་ཡོད་རེད། ནཱ་རོ་སྐྱབས་སོགས་འདུག་ག་ནཱ་རོ་བ། འོ་དེ་ཡོམ་མ་རེད། མ་གཞི་ཡམ་ཡིན་ཡམ་ཡིན་ཡམ་ཡམ་ཟེར་ཡིན། ཧམ་ཡམ་ངོ་མ་གཤིན་རྗེ་མ་གཤིན་རྗེ་མ་སོང་བ་ཡིན་ཙང་གཤིན་རྗེ་སི་སྐད་ལ་ཡ་མ་ར་བ་ནམ་རྒྱུན་ན་ཡ་མ་རྐྱང་ཟེར་བ། གཤིན་རྗེ་ལ་ཡ་མ་ར་རེད། ཡ་མ་ར་འགའ་ཟེར་བ་ཡ་མ་ར་འགའ། ཡ་མའི་ཏ་ག་ཟེར་བ། ཡ་མ་སོང་གི་གཤིན་རྗེ་སྐད་རེད། ད་གཤིན་རྗེ་མ་ལ་ཡམ་མི་ཟེར་ཡ་མ་ཟེར་ཡང་འདི་ལ་ཧམ་ཡོམ་ངོ་མ་ཟེར་བ་དེ་ད་ཐེངས་ཁ་ཤས་འདྲ། ད་འོས་ཤོག་ལོ་ན་ཧམ་ཡོམ་ཟེར་བའི་གང་ག་ཁོ་ཡོད་ཡོད་ཙང་ཡམ་དུ་གྱོང་ར་ར་ད་ཡོམ་ཟེར་གྱིན་གྱི་ར། ཞེས་མ་ཞུ་ནས་ཟེར་ན་ཡམ་ཡམ་རེད། ད་བྱས་རྗེས་ན་ཡ་ནི་དང་པོ། ཐུགས་ཀྱི་རྩ་བརྒྱད་དེ་ཚོ་ལ་ཡིན་ན་ཐུགས་ཀྱི་རྩ་བརྒྱད། དེ་ནས་གསུང་གི་རྩ་བརྒྱད། སྐུ་ཡི་གནས་བརྒྱད་སྐུ་ཡི་གནས་བརྒྱད། དེ་ལ་ཡ་ནི་རྩ་རང་འདྲེན་ཐག་ཚང་བྱ་བ་རེད། རང་འདྲེན་དེ་ཁོ་རང་གི་གསུམ་ནང་ལ་རང་འདྲེན་ཐག་བྱས་ན་ཐུགས་ཀྱི་རྩ་བརྒྱད་རེད་ཁོ། ད་རབ་ཏུ་ཡོད་གསུང་ཏན་ཏན། སྐུ་ཡི་གནས་བརྒྱད་དེ་ཐ་མ་དུ་བརྩི་བ་དེ་ཡིན་ན་ད། སྐུ་གསུང་ཐུགས་གསུམ་24། བརྒྱད་བརྒྱད་ཀྱི་བརྒྱད་གསུམ་24དེ་མིང་24ཟེར་རེད། མིང་24ལ་མིང་བཏགས་འོང་དུས་ནི་གཙོ་བོ་དེ་ཡིན་གྱི་རེད་བ། ད་ཡུལ་24ཟེར་ག་དེ་གནས་ཟེར་ག་དེ་ཡུལ་24ཟེར་ཡ་ཡིན་འདུག་བ་ནི། ན་མཚན་མ་དེ་ལ་བོ་རེད་ཟེར་ན་ནི་དེ་ག་ལ་ཡིན་ན་མཚན་མ་དེ་ལ་བོ་རེད། བཤང་ལམ་ག་ལ་ཟེར་ན། ཙ་རི་དང་དེ་ཚོ་འདི་དང་ད་ཙ་རི་དང་ད་མེ་ནི་མ་ཙ་རི་དང་གང་རུང་མ་ཟེར་ན་གང་ལ་དེ་ཚོ་གནས་རེད་བ། འབྲས་བུ་རྒྱུད་ལ་སྤངས་རེད། བལ་ཡུལ་ལ་ད་དེ་ཚོ་གནས་ཡོད་ལ་མི་ཤེས། དུར་ཁྲོད་འདབ་མ་འདི་ལས་ཟིན་པ་དེ་ད་དེ་ད་དུར་ཁྲོད་ཆེན་པོ་བརྒྱད་ཡ་གཅིག་ཁོངས་བརྩིས་པ་རེད་བ། དེ་ག་རི་བོ་རྩེ་ལ་ཡ་མཁའ་སྤྱོད་མའི་ཞིང་ཆུང་ཆུང་རེ་ཡོད་བྱས། སྤྱིར་བཏང་དེ་རིང་རྣལ་འབྱོར་མའི་ཞིང་དེ་འོག་མིན་ལ་ཡོད་རེད་བ། ཡིན་ནའང་འདི་ཡིན་ནི་གནས་ཀྱི་དུར་ཁྲོད་ཆེན་པོ་དེ་ཚོའི་ཁྲོད་ལ་ཡ་རྣལ་འབྱོར་མ་ཞིང་ཆུང་ཆུང་རེ་ཡོད་བྱས་རེད། དེ་དག་ནས་འབབ་དགོས་མེད་ཚེ་ང་ཚོ་སུ་ཡོང་བསྡད་ཟེར། ང་ཚོ་གཡོན་པའི་ཀུན་སྤྱོད་དང་རྣལ་འབྱོར་མ་མངོན་སུམ་མའི་སྔགས་ཀྱི་དྲངས་ན། དེ་ཚོ་ནང་ཚང་རྩ་ཁམས་བྱིན་གྱིས་བརླབས་ཏེ་ང་ཚོའི་གྲོགས་འདེབས་ཉེ་བ་ཡིན། དུར་ཁྲོད་འདབ་མ་འདི་ལ་སོགས་རྩ་ཆེན་པོ་ཡིན་པས་རྒྱབ་སྐྱོར་བྱས་ན་བལ་ཡུལ་ལ་རྣལ་འབྱོར་ཡོད་ན། དུར་ཁྲོད་འདབ་མ་འདི་ཉིན་གུང་མི་ཆེན་རྒྱལ་བ་སོང་། འདབ་མ་འདི་ལ་ཉེ་བ་ཞིག་ཕག་ཆེན་པོ་བ་དེ། ཁ་ཤས་ནི་དེ་མར་ཅིག་མི་དགོས་འོག་མ་ཅིག་ལ་རེད་ཟེར་ཏེ་འོག་ཏུ་ཡིན་ས་མ་རེད། ད་ག་རང་ཡིན་ས་བོད་པའི་ད་ག་རང་ང་ཚོ་ཞིག་འདུག་བ། བོད་པའི་རོ་ར་ཚད་དེ་ཞིག་འདུག་བ། ད་ག་རང་ཞིག་འདུག་བ། ད་མ་དུར་ཁྲོད་འདབ་མ་འདི་ལ་སོང་། དེ་ཡོད་དེ་རྣལ་འབྱོར་མའི་གནས་རེད། ཕར་འབྲིང་ལ་ཡང་རྩ་ཆེན་པོ་བྱས་རེད། ཕར་འབྲིང་རྣལ་འབྱོར་མ་དེ་ནཱ་རོ་མཁའ་སྤྱོད་བཟོ་ཚོད་མི་འདུག་བ། དང་པོ་ཡར་བཀྱག་དེ་རང་འགྲོ་འདུག་པད་མ་ཡང་དུ་བཀྱག་འགྲོ་འདུག་བ། ཁ་ཤས་ལ་སོང་རྣལ་འབྱོར་མ་ཚང་མ་དེ་འདྲ་རང་རེད། ཕར་འབྲིང་རྣལ་འབྱོར་མ་དེ་དང་པོ་ཕར་འབྲིང་རྣལ་འབྱོར་མ་ད་ག་རེད། རེད་དེ་ལས། མི་དེ་ན་རྣལ་འབྱོར་མ་ཚང་མ་ལ་དེ་འདྲ་རེད། ནཱ་རོ་མཁའ་སྤྱོད་མའི་ཤ་ལ་ཤོད་ནང་བཞིན་རེད། ནཱ་རོ་པ་དགོངས་པ་རྫོགས་དུས་ནི་ཁོང་ཐུབ་དབང་བྱུང་རྗེས་སྐབས་ལ་ཡར་བཀྱག་རྐང་པ་མར་དྲིལ་བུ་མར་ཐུར་མར་བཞག་རེད། འདིར་བཤད་སྲོལ་འདུག་དེ་བདེན་པ་ཡིན་མིན་མི་ཤེས་ན། ཕར་འབྲིང་རྣལ་འབྱོར་མ་དེ་ནཱ་རོ་མཁའ་སྤྱོད་མ་ཆ་ཆ་ཆ་མི་འདུག་བ། ཕར་འབྲིང་ནས་ཆེན་ཆེན་འགྲོ་གི་རེད་བ། ཡིན་ནའི་ག་རེ་ཕར་འབྲིང་མའི་གནས་དེ་ནས་རྩ་ཆེན་པོ་རེད་བ། དེ་ཕར་འབྲིང་རེད་བ། དེ་རྣལ་འབྱོར་མ་དེ་ནཱ་རོ་མཁའ་སྤྱོད་ནམ་རྒྱུན་ནང་བཞིན་དེ་མི་འདུག་བ། ད་ཡི་གེ་ཡ་རྣལ་འབྱོར་མ་བཞི་འདུག་བ། དེ་རྣལ་འབྱོར་མ་བཞི་ནི་ད་རྩ་ཆེན་པོ་གང་ཡིན་ནའི་མིན་ན། གྲོ་མོ་དགེ་བཤེས་ཀྱི་སྐུ་གོང་མ་ཕེབས་དུས་དེ་རྣལ་འབྱོར་མ་བཞི་པོ་དེ་གར་གར་ཆགས་མ་ཟེར། གྲོ་མོ་དགེ་བཤེས་ཀྱི་སྐུ་གོང་མ་དེ་ཡི་གེ་ཕུལ་དུས་ཙང་དེ་གར་ཆགས་མ་ཡིན་ཟེར། རྒྱལ་བ་ཁོ་པའི་སྔ་བ་ཡིན་ན་སུ་ཡིན་ན་ཅིག་རྒྱལ་བ་ཅིག་གིས་ཡ་ཁ་བ་ཞུ་ནས་སྐོར་ར་སྐོར་དུས་ཙང་གང་ག་དུས་ཚོད་ཀྱི་ཕོ་བྲང་ཟེར་བ་རེད། གང་ཡང་འགྲོ་གི་མི་འདུག་དུས་ཚོད་ཕོ་བྲང་རེད་ཤག་འོག་ནས་མི་འདུག་གང་སྐོར་ར་མ་རེད་བ། དེ་ཁ་བ་ཞུ་གི་དེ་རེད། དུས་ཚོད་ཕོ་བྲང་རེད། དེ་ལྟར་དུས་ཚོད་གནས་ཉེ་ས་རེད་བ། ང་ཚོ་ཆུ་ཚོད་ངན་འདྲེན་གང་ག་ཚོད་ངན་འདྲེན་ཁ་ཡ། ས་ལ་འགན་འདི་ས་ག་ས་དེ་ཆེ་ཆུང་ཙག་ཙག་དེ་ཡི་ཆེ་ཆུང་གི་ཚུལ་བར་བ། དང་པོ་སངས་རྒྱས་ག་རེ། ལོག་པ་དད་སེམས་རེ་སོས་དེ་བ་ཅིག་སྨོན་ལམ་བརྒྱབ། ག་ཡིན་ན་ཅིག་ཆུ་ནང་འཇུག་དེ་ནས་ཡང་ནི་ལོ་ག་ཚོད་ཅིག་ཐོག་ནས་མཆོད་རྟེན་ཅིག་འཁྲུངས། དེ་ནས་ཡང་སངས་རྒྱས་བརྩིགས་ཡོང་དེ་རབ་གནས་ཅིག་བྱས། དེ་ནས་འཁོར་བ་འཇིག་རྟེན་བ་སངས་རྒྱས་མང་ག་རབ་གནས་བྱས། ཨ་ནི་དེ་མཆོད་རྟེན་དེ་ལ་ཡང་དེ་ལ་ཡང་ནི་ཕྱི་ལོགས་ནས་བརྩིགས་མཆོད་རྟེན་བརྩིགས་པ་ཡིན། རང་བྱུང་མཆོད་རྟེན་ཡིན་ཟེར་བ། བོ་ཤིང་གི་དེ་མ་གཞི་རྩ་ཆེན་པོ་ཞིག་བརྩིགས་པ་བོ་ཤིང་གི་དེ། དེ་གནས་ཡིན་ནང་འདུག་བ་དེ་ནང་དེ། ད་དེ་འོག་གི་དུར་ཁྲོད་འདབ་མ་འདི་ལ་དེ་དེ་འོག་གནས་ཟེར་ང་ཚོ་རྩ་ཆེན་པོ་བརྩི་བ། དེ་བས་ཀྱང་ད་བལ་ཡུལ་ལ་དྲི་མ་བཀག་པ་དེ་བྱས་འདི། ཆོག་པ་དེ་ད་དུར་ཁྲོད་འདབ་མ་འདི་ལ་མཇལ་དགོས་སོང་། དེ་མ་མཇལ་ན་གནས་གོ་མ་ཆོག་གོ། དུར་ཁྲོད་དེ་ཡིན་གཅིག་མིན་གཅིག་མཇལ་དགོས། རྒྱབ་རྒྱབ་མཇལ་དགོས་སོང་རེད། ད་དེའི་ཚེ་ལ་ཡང་ཨ་ནི་ཁ་ཆོས་ཤིང་ཡིན་གྱི་རེད་བ། ད་ཚོ་བ་དང་འདི་གི་རེད་བ། དུར་ཁྲོད་ཁོ་རང་འདས་ཅིག་བྲག་རི་བོར་དོར་སོ་བ་དེ་རོལ་རང་འཇགས་སུ་ཅིག་ས་ཡིན། དེ་ཡིན་ན་མིན་ན་གང་ཞིག་དེ་དང་བལ་ཡུལ་ལ་དུར་ཁྲོད་གནས་ཡིན་ལ་མི་རེད་བ། དེ་ན་གང་ཚོ་འདི་ང་འདོད། འདི་འཆི་བ་དེ་རུ་སོང་ན་དེ་ཚོའི་གནས་རེད་དོ་ཡིན། འདི་ཐུགས་ལ་འཁོར་བ་འཇུག་གི་བཞུགས་ཁྲི་བྱས་དེ་རྒྱབ་དེ་ཡང་ཆུ་ཞིག་འདུག་བ། འདི་བཏང་། གནས་ཡིན་ན་གང་ཡིན་ཚིག་གི་སྟོན་པ་རེད་ཟེར་བ་འདི་གང་ཡིན་ན་མིན་ན་ཡི་གེ་ཐོས་དེ་ཡང་། ཡི་ག་འདི་ལིང་ག་དང་རྡོའི་ལིང་ག་ཞིག་བྱས། ཡི་གེ་ཆུ་དེ་ངོ་མ་ཡ་ཡ་ཡིན་ན་ཡིན་ཙང་དེ་པ་དེ་པ་ཞེས་བྱ་བ་ཡིན་ཙང་དེ་པ་དེ་པ་དེ་ཆུ་དེ་རྩ་ཆེན་པོ་བྱེད་ཡ་བྱ་ཡ་དེ། ཆུ་མགོ་དེ་ཡི་གེ་འདུག་བ་འབའ་དང་། འདི་ཚོ་བལ་ཡུལ་འདི་མ་གཞི་དེ་ཚོ་གནས་ཡིན་པ་རེད། རྣལ་འབྱོར་མ་ཉམས་ལེན་བྱེད་ཀྱི་ཡིན་ན། ད་རུང་ཕམ་ཐེངས་མ་སྲིད་ཚེ་སྔོན་ནས་རྣལ་འབྱོར་མའི་ད་ས་ཆ་ཚོའི་སྐད་གྲགས་ཤོད་པ་ཡིན། འདི་ནས་བལ་ཡུལ་ནས་བྱུང་བ་རེད་བ། ཕམ་ཐེངས་མ་དང་པོ་དང་པོ་བལ་ཡུལ་གྱི་ནང་པའི་རྒྱལ་ཁབ་རེད། དཔེ་མི་སྲིད་པོ་རེད། བལ་ཡུལ་དེ་ལ་ཡ་འདི་ཀ་ཏ་མན་ཌུའི་རྒྱལ་ཁབ་དང་འདི་ཡི་རང་ནས་གང་ལ་ནང་པའི་རྒྱལ་ཁབ་རེད་བ། ད་རྗེས་ལ་ཡ་ནི་གོ་ཁའི་མར་མནན་ཏེ་ཏི་རི་པུ་རི་མནན་ཏེ་ནི་མཛོ་ནང་ལ་སྐད་དེ་ད་ངལ་བ་རེ་ཡིན་བྱས་ལ་ནི་ང་ཚོ་ནང་པ་ཉམ་ཆུང་དུ་ཕྱིན་པ་རེད། ཡིན་ནའི་ཧ་བ་ཤིང་ཀུན་དེ་ཡོད་ཙང་དེ་འོག་གི་སྐྱེ་སྒོ་རེད། བྱས་ཙང་དེ་བལ་ཡུལ་དེ་གནས་རྩ་བ་ཆེན་པོ་སོང་ཙང་ང་ཚོ་དགུང་ལོ་ཕྱི་ནང་རྩ་ཆེན་པོ་ཡིན་གྱི་རེད། ཡིན་ནའི་དང་པོ་ཁ་ཤས་ལུང་པའི་ཁ་ཤས་ཡོད་ན་ནི་གང་ཤེས། བོད་ལ་དེ་གའི་གནས་རེད་ཙང་ཟིག་མི་འདུག་ཡིན་ནའི་དང་པོ་ཁ་ཤས་འགྲོ་གི་མི་འདུག་ལྷ་སར་དེ་ཡིན་ནའི་ཁ་མང་པོ་ཕྱིན་པ་རེད་ཡ། དེ་ནི་བོན་པོའི་ནང་ནས་ཕྱིན་པ་རེད། ག་ས་ག་ནས་ཕྱིན་པ་རེད། བལ་ཡུལ་ལ་བལ་པོ་ཕམ་སྟོན་ད་ག་ཕེབས་ཡོད་ཀྱི་རེད་བ། ཁ་ཤས་ནས་ཕམ་སྟོན་ལ་སྐུ་གཅིག་ཏུ་ཕེབས་ཡོད་རེད། ཕམ་སྟོན་སྐུ་གཅིག་ནི་མི་ལ་ད་ཨ་མདོའི་ལུང་པ་མ་ཕེབས་མི་ལ་འགྲོ་དོན་མཛད། རྗེས་མ་དེ་ཚོ་ཡོང་སྐུ་བཞེངས། ད་རྗེས་མ་འདི་རྒྱ་མིའི་མ་གཏོར་དུ་བཅུག་ཅིག་བྱས་ཏེ་ཅིག་འདུག་ས་མ་ཡོད་བར་ཨ་མདོའི་ལུང་པ་བས་ཕམ་སྟོན་པ་གཅིག་གཞོན་པ་འདི་ནས་མ་འོང་གི་ནང་དུ་ཆོས་དེ་མ་དར་ར་འདུག་ཟེར། ད་དེ་མ་སྤོ་བོ་ཞིག་སླེབས་པ་དེ་མ་ཞིག་སླེབས་ཡ་དེ་མ་རེད། ད་སྙིང་མ་འགྲོ་ཡ་དེ་རིང་མ་དེ་སླེབས་ཚར། ད་ད་གའི་ཐོས་ལ་ཡ་ག་རེ་བ་ད་དེ་རེད། ད་ང་རྒྱ་བཤད་ཞུ་མི་འདུག་ད། རྒྱ་བཤད་ད་དུ་གི་ཟིན་རེ་ཞུ་དུ་སླེབས་ཚར། ཉེ་ཡོན་རྒྱལ་ཡུམ་ཕྱིའི་རྣལ་འབྱོར་མ། ཉེ་ཡོན་རྒྱལ་ཡུམ་ཕྱིའི་རྣལ་འབྱོར་མ་རེད། ད་ཚིག་དེ་འགྲོ་གི་མི་འདུག་ཕྱིའི་རྣལ་འབྱོར་མ་ཡིན་ནང་དུ། དེ་བ། ཕྱི་དེ་རྒྱལ་ཡུམ་ཨེ། རྒྱལ་ཡུམ་འདུག་ཨེ་ཡིན་པ་ནི། རྒྱལ་ཡུམ་འདུག་ཨེ། ཐུགས་དེ་ཡོད་པ་ག་ཚོད་ད། ཡིད་འོང་རྒྱལ་ཡུམ་ཡིད་འོང་རྒྱལ་ཡུམ་ཕྱིའི་རྣལ་འབྱོར་མ། ཡིད་འོང་རེད། ཁ་བ་སོང་ཡིད་འོང་ཡེ་ཤེས་རྣལ་འབྱོར་མ་ཡིན་ནང་མ་ཡིན། ཡིད་འོང་རེད་བ་ཡིད་འོང་། ཕྱི་ཡིད་འོང་རྒྱལ་ཡུམ་ཡིད་དུ་འོང་དེ་རྣལ་འབྱོར་མ་བྱས། ནང་གི་དེར་བ་ཡིད་འོང་ཡེ་ཤེས་རྣལ་འབྱོར་མ་ཡིན་ནང་ག་ཚོད། ད་ན་ཚིག་ཡང་དག་བླ་མ་ནང་བཞིན་ཕུལ་ལུགས་ཡང་ཡིད་ཆེས་རྣལ་འབྱོར་མ། རང་གི་སེམས་ག་ས། ཨ་ནི། ཡང་ཡིད་ཆེས་རྣལ་འབྱོར་མ་ནི་ག་ས་ལ། མ་ཎི་ནང་དུ་ཡོད་མ་ཆོག་ལ་བས་ད་ཚིག་འདུག་ད། ད་ལ་ནི་མ་ནི། རྡོར་སེམས་བདུད་རྩི་གཉིས་ཀ་བྱུང་བ་བྱུང་བ་ཡོང་བྱུང་བ་མ་ཎི་ནང་དུ་ཡོད་མ་ཆོག་སེམས་ཉིད་སྟོང་གསལ་གསང་བའི་མཁར་ཆེན། སེམས་ཉིད་སྟོང་གསལ་གསང་། རེད་རེད་དེ་མ་རེད། རང་ངོ་སེམས་ལྟར་སྟོང་རེད་དེ་རེད། ཨ་ཡིན། རེད་པས། བ་ཤ་རང་ངོ་སེམས་ལྟར་དུ་སྟོང་བ་ཞོ། ད་ཡིན་ན་མ། གང་གིས་ད་བླ་མ་ལ་གསོལ་བ་འདེབས། བླ་མ་བསྟེན་པའི་ཞལ་བཞེས། བླ་མ་བསྟེན་པའི་ཞལ་ན་བླ་མ་མ་བསྟེན་ནས། དེ་རང་སེམས་རྣལ་འབྱོར་མ་བྱས་བསྟེན་པ་ཉིད་ནི་མ་བསྟེན་སོང་བ། དེ་ནས་སྙིང་ག་མ་རང་བཞིན་གཉིས་མེད་དུ་འདྲེས་པ་གྱུར་ཚུལ་དང་ནི་ད་ཕྱིའི་རྣལ་འབྱོར་མ་བྱས་ཡོང་ཡོང་རྣལ་འབྱོར་མ་བྱས། ནང་གི་ནི་བ་མེད་བྱས་ནི། སེམས་ཉིད་དོན་སོ་གསང་བའི་མཁར་ཆེན་ཡོང་བྱས། བ་བྱས་པ་ཡིན་ན་དེ་ག་དུ་ཡ་ནི་ད། ད་མ་འོངས་སུ་དོན་རྣལ་འབྱོར་མ་ས་སྐྱ་གོང་མ་ནི་མ་ཐོབ་སོང་སྙམ་པ་ཅིག་ད་དེ་ཀ་གཏད་ལ་ཡ་ནི་ག་གོ་ད། གཏད་ལ་སེམས་འཛིན་དགོས། ནི་དེའི་རྗེས་སུ་ནི་གཞི་ནས་མ་ཡིན་ཇེ་རེར་སོང་ནས་ནི་མ་ད། ཇེ་རེར་སོང་དགོས། ནུས་མེད་བདེ་སྟོང་རང་ཞིག་ཏུ་བྱས་ནི་དེ་ནས་སྟོང་ཉིད་དུ་ཕྱིན་ས་ཡ་ལོ། སྟོང་ཉིད་ནི་མ་ཚད་ཐ་ནས་ཚུར་སྡུད་ད་ག་འདྲའི་ལོ། ཚུར་སྡུད། ཤིན་ཏུ་ཕྲ་ཡང་མ་ཡིན་དུ་སྡུད། དེ་མ་ཡིན་དེ། མ་ཡིན་ལ་ཕྲ་ཡང་མ་ཡིན་པ་ཐིམ། མ་ཡིན་དེ་མགོ་བོ་དང་། དུས་ནང་ད་ཐིམ་དེ་ནི་ད་ག་ས་སྣང་གི་ཕ་ཡ་འབྱུང་བ་བཞི་ཐིམ་པའི་རྟགས་བཞི་བྱས། དེ་ནས་སྣང་མཆེད་ཐོབ་གསུམ་བྱས་ནི་འཆི་བ་ཆོས་སྐུ་སྒོམ་དགོས། འཆི་བ་ཆོས་སྐུ་ཁྱད་ཆོས་བཞི། སྣང་བ་སྟོང་སང་ལ། སྣང་བ་མི་མངོན་གྱི་བདེ་བ། ང་ནི་ངོ་བོ་ཨ་རོ་ད། ངེས་པ་རང་བཞིན་གྱིས་མ་གྲུབ་པ། རང་ཉིད་ཆོས་སྐུའི་ང་རྒྱལ། ཨ་ནི་འཆི་བ་ཆོས་སྐུ་སྒོམ་གྱི་རེད། སྟོང་ཉིད་ད་གོ་བ་ཡིན་པས་སྒོམ་གྱི་རེད། ཨ་ནི་འཆི་བ་ཆོས་སྐུ་སྒོམ་ན་རེ་མ་འོངས་གོང་ལ་ཡང་ནི་སེམས་ཅན་ཐམས་ཅད་ནི་བ། འཆི་བ་ཡོད་པའི་སྟབས་ཀྱིས་ནི་འཁོར་བ་སྡུག་བསྔལ་ཡང་ནི་ཡིད་སྡུག་བསྔལ་ཡོད་པ་ཞིག་ལ་མྱོང་བ་བྱུང་བ་རེད། ད་སེམས་ཅན་ཐམས་ཅད་འཆི་བ་སྒོམ་ཡོད་པ་སོང་ན་འཆི་བ་འཆི་བ་ལ་འགོད་དགོས། དེ་ནས་ཡང་སེམས་ཅན་འཆི་བ་ཆོས་སྐུ་སྒོམ་ན་སེམས་ཅན་དོན་རྒྱ་ཆེན་པོ་གྲུབ་པ་མི་འདུག་སེམས་ཅན་གྱི་བར་དོ་མ་བྱུང་ན་ཡིན་ཙང་བར་དོའི་དོན་གོ་བ་ཉམས། སེམས་ཅན་གྱི་ནི་བར་དོ་ལོངས་སྤྱོད་ཟེར་བའི་གོ་གོ་མ། དེ་མ་འཆི་བ་ཉིད་མ་ནི་ནམ་མཁའ་ལ་མ་མེད་གོ། མཉམ་པ་ཤར། འོད་གསལ་འཕྲོས། བར་དོའི་འཇིགས་སྐྲག་སྦྱངས། ད་བར་དོའི་ལ་བརྟེན་ནས་སེམས་ཅན་ཐམས་ཅད་ལ་བྱང་ཆུབ་སེམས་དཔའི་མ་ཤོར་ལོངས་སྤྱོད་སེམས་ཐམས་ཅད་ཀྱི་ད་དོན་ཆེས་ཐོས་དུ་མེད་ནུས་པ་ལྔ་སྤྲུལ་པའི་ལམ་དུ་འཆི་བ་ཡིན་ཟེར། དེ་ནས་ང་ནི། ཟེར་བ་ནི་མ་ངེས་ནས་ནི་དེ་ལ་ཤིན་ཏུ་ཆུང་ངུ་སྐྱེ། ད་དེ་ག་ནས་བཤད་ན་ཕ་མ་གཉིས་ཀྱི་ཚོད་དུ་དང་དང་དང་ང་ངོ་སེམས་ཅན་མང་པོ་བཤད་སོང་བ་དག་ནང་དུ་ཤིན་ཏུ་ཚོད་དུ་བས་མ་ཆད། ཨ་ནི་དེ་ནས་མ་དང་། དེ་ཀ་མ་ཉི་མའི་སྟེང་དུ་ཨ་རོ་འདྲ་བ་འདྲ་བ་རེད། ཀ་ལ་མ་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ནི་ཨོཾ་ས་མ་ཡི་གེ་ལྔ་ནི་གཡོན་སྐོར་དུ་འཁོར་བ་དེ། དེ་མཐོང་བ་ན་དེའི་འོག་ཏུ་ནི། སྐྱེ་བ་ལས་ཐོན་པ་དང་འདྲ་འོག་ཏུ་ཞུགས་སུ་འདྲ་བ་ཡིན་པས། འདྲ་འོག་ཏུ་ཞུགས་དུས་ཙང་ཕ་མའི་འོག་སྐུ་དྲག་ཅིག་མ་ཡི་སྐྱེ་གནས་མངལ་གྱི་སྐྱེ་གནས་ལ་སྦྱངས། འོད་ཟེར་འཕྲོས། མ་ཡི་སྐྱེ་གནས་སྦྱངས། འགྲོ་བ་མིའི་སྙིང་པོ་ལ་འོད་ཟེར་འཕྲོས། འཁོར་འདས་གཉིས་ཀྱི་སེམས་ལ་རང་བཞིན་དུ་བཅད། ཚུལ་དུ་ཡོངས་སུ་རྫོགས་པ་ཅན་དུ་དཀྱིལ་འཁོར་ཕུན་སུམ་ཚོགས་པ་ནི། དེ་ནི་རང་རང་གི་སྐྱེ་བ་ལ་སྦྱངས། སྐྱེ་བའི་དོན་དུ་སྦྱངས། སྐྱེ་བ། དེ་སྐྱེ་བ་སྤྲུལ་སྐུ་རྣལ་འབྱོར་མ་དེ་སྤྲུལ་སྐུ་རྣལ་འབྱོར་མ། དེ་ཚེ་ཐམས་ཅད་ཀྱི་དོན་ཞུ་བ་སྤྲུལ་སྐུ་རྣལ་འབྱོར་མ། རྣལ་འབྱོར་མ་དེ་ང་ཡིན་བསམ་པ་དེ་སྤྲུལ་སྐུ་ང་རྒྱལ་བྱེད། དེ་ག་རེ་རེ་ཡིན་དུས་ཆོས་སྐུ་ཡིན་དུས་ཆོས་སྐུ་ང་རྒྱལ་རེད། ལོངས་སྐུ་ཡིན་དུས་ལོངས་སྐུ་ང་རྒྱལ་རེད། སྤྲུལ་སྐུ་ཡིན་དུས་སྤྲུལ་སྐུ་ང་རྒྱལ་རེད་གསུང་གི་རེད། དེ་མ་གསུངས་གསུངས་ན་འདི་གོ་ཆོད་གོ་མ་རེད། དེ་གནད་འགག་གི་གསུང་ནི་སྟོང་པ་གཏད་དེ་བཤད་པ་ད་ཚོགས་སྟོང་པ་ཞོག་ནི་ག་ལས་ཁག་པོ་འདུག་བ། སོ་སོ་ཤ་ཡིན་ནི་ང་རྒྱལ་གཏད་དེ་བཞག་གི་རེད། འདི་འདི་ཡིན་བསམ་སེམས་འདི་གཏད་དེ་སྒོམ། འདི་འདི་ཡིན་བསམ་གཏད་དེ་སྒོམ་དགོས་རེད། དེ་ནས་ད་ག་ཟེ་ལ་གོ་ལ་ཟེར་བ་དེ་ནས་ནི་མི་ནས་ཡར་སྒོམ། རྣལ་འབྱོར་མ་མར་གསལ་བཏབ། དེ་ནས་རྣལ་འབྱོར་མ་སྒོམ། དེ་བསྐྱེད་རིམ་སྒོམ་པ། དེ་ལ་དེ་ལ་དཀྱིལ་འཁོར་ཆ་ཚང་། བརྟེན་པ་ཆོས་འབྱུང་གཞལ་ཡས་ཁང་དང་དུར་ཁྲོད་དང་བཅས་པ། དཀྱིལ་འཁོར་དང་བཅས་པ་བྱས། རྟེན་དུ་རྣལ་འབྱོར་མ་དུ་སྒོམ་ཡག་བཅས། རྣལ་འབྱོར་མ་སྒོམ་ཡག་སྦྱོར་བ། རྣལ་འབྱོར་མ་དེ་ཚོ་ཡོངས་སུ་རྫོགས་པ་ནི་ཡེ་ཤེས་མེ་མེ་མ་བཞུགས་པ་དེ་ཆ་ཚང་ཡར་སྒོམ་ཕར་སྒོམ། ནི་སེ་རང་དུ་དེ་སྔ་ལ་བཞག་སྟེ་དམིགས་པ་འཛིན་རྒྱུ་རེད། དེ་ལ་དམིགས་བྱས་ནས། ད་ཞི་གནས་ཞི་གནས་སྒོམ་ནས་དེ་སྒོམ་རྒྱུ་རེད། ལྷ་སྐུ་ལ་དམིགས་བྱས་དེ་སེམས་མ་ཡེངས་པ་བྱས། དྲན་པས་མ་བརྗེད་པ་བྱས། ནི་དེ་གང་དུ་ཡང་དྲན་ཤེས་དེ་ངར་དང་ལྡན་པ་ཤུགས་ཆེན་པོ་ཡོད་པ་དགོས་རེད། ངར་དང་ལྡན་པ། ཕྲེང་སྔགས་བཟུང་བ་དང་ཕྲེང་སྔགས་དང་པོ་བཟུང་བ་གཉིས་ཀྱི་ཁྱད་པར་རེད། དྲན་ཤེས་ངར་དང་ལྡན་པ་ཤུགས་ཆེན་པོ་མེད་ན། ད་ལྟ་ང་རང་ལ་རྐྱེན་ངན་པ་ཅིག་ཕན་ནས་ཞེ་པོ་བྱུང་ཤག་ན་ང་རང་སེམས་སྡུག་ཆེན་པོ་ཞིག་ཡོད་རེད་པ། དེ་གང་ལ་དེ་ཁ་ལག་ཟ་ཡག་ཡོད་མ་རེད། གང་ལ་དེ་སྡུག་བསྔལ་ཡང་བྱུང་བ་ཡོད་རེད་པ། འོ་དེ་ནང་བཞིན་རེད། མི་རྣལ་འབྱོར་མ་དེ་སྒོམ་དུས་ན་ཏིག་ད་ར་སེམས་འགྱོད་མེད་དུ་མི་ག་རེ་ནས་ཨ་མཆོག་ཟེར་ཡ་མེད་པ་ད་ག་རང་ཐིམ་དམིགས་པ་ལ་ཕར་ཐིམ་འདིར་སྒོམ་ན་ངར་དང་ལྡན་པ་རེད། ངར་དང་ལྡན་པ་དེ་བྱིང་བ་ཕྲ་མོ་སྐྱེ། མ་བརྗེད་པ་དེ། རེད་པ། མ་བརྗེད་པ་དེ་རྒོད་པ་སྐྱེ་འགྲོ། མ་ཡེངས་པ་དེ་བྱིང་བ་སྐྱེ་འགྲོ། རྒོད་པ་ཕྲ་བ་བྱིང་བ་རེ་སྐྱེ་འོང་དུས་ན་སྒོམ་ཡག་པོ་ཡོང་གི་རེད། ཞི་གནས་ལ་ཡང་སེམས་མེད་པའི་ཐབས་ཁོ་ཐག་ད་ལྟར་མ་ཤེས་ནས་དེ་གསུམ་པོ་དེ་མ་བརྗེད་པ་བྱེད་དགོས་རེད། དེ་ལ་དམིགས་བྱས་རེད་པ། སེམས་དྲན་པས་མ་བརྗེད་པ་བྱས། སེམས་མ་ཡེངས་པ་བྱས། དྲན་པའི་ངར་ཤུགས་དང་ལྡན་པ་གསུམ་བྱུང་ན། ཨ་ནི་དམིགས་བྱས་བསྡད་ན། ཨ་ནི་དེ་ལ་ཡང་དམིགས་པ་སྒོམ་བྱས་བསྡད་ན། ཨ་ནི་དང་པོ་སེམས་འཇོག་པ། རྒྱུན་དུ་འཇོག་པ། འཇོག་པ། འཇོག་པ། ཞི་བར་བྱེད་པ། འཇོག་པར་བྱེད་པ་ཟེར་ན་དེ་མ་ཤེས་ནས་མ།